ད་ད་རེས་དེ་2025གི་སྤྱི་ཟླ་3པ་གི་ཚེས་པ་9རེད་པ། ད་ང་ཚོ་བོད་པའི་གི་ལོ་གསར་ཚར་བ་རེད། དེ་ཡིན་ཙང་ད་རེས་ངས་འདི་ནས་ཨ་ནི་སྐད་ཆ་དེ་བཤད་ཡིན། སྐད་ཆ་དེ་ད་ག་རེ་རེད་ཟེར་ལབ་ན། གཙོ་བོ་ད་དེ་ཁ་སང་དེ་བོད་ཟླ་12པའི་གི་ཚེས་པ་10ཉིན་མོ་དེ་ལ་ཨ་ནི་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དགོངས་པ་རྫོགས་པ་རེད། བྱས་ཙང་དེ་འདྲ་ཡིན་ཙང་ད་དེ་འདྲའི་གི་རིན་པོ་ཆེ་གི་མཛད་པ་རྣམ་ཐར་རགས་བསྡུས་ཅིག་ཨ་ནི་བཤད་རོགས་གྱིས་ཟེར་ནས་དམིགས་བསལ་གྱི་ད་ཕ་ཡུལ་མི་གི་རེ་སྐུལ་མང་པོ་ཞུ་གི་འདུག་རེད་བ། དེ་ག་ནང་བཞིན་གྱི་བོད་ལ་བཞུགས་མཁན་དེ་ཚོ་ཡིན་ནའང་རིན་པོ་ཆེ་གི་མཛད་པ་དེ་ངག་ཐོག་ལ་བཤད་རོགས་གྱིས་ཟེར་གི་འདུག་དེ་ནས་ད་ཕ་ཡུལ་མི་དེ་ཚོ་གིས་ད་ཅིག་ཕ་ཡུལ་སྐད་རང་བསྡད་ནས་བཤད་རོགས་གྱིས་ཟེར་གི་འདུག་གལ་སྲིད་ཕ་ཡུལ་སྐད་རྒྱ་གར་བཤད་ན་དེ་ནས་ད་མི་མང་པོ་ཅིག་གོ་གི་མ་རེད། བྱས་ཙང་དེ་ཡིན་ཙང་ངས་དེ་ད་རིན་པོ་ཆེ་གི་མཛད་པ་རྣམ་ཐར་ཁ་ཤས་ཅིག་དང་། དེ་ག་ནང་བཞིན་ཁ་ཅིག་དགོངས་པ་རྫོགས་པའི་སྐོར་དང་། དེ་ནང་བཞིན་གྱི་སྤྱིར་བཏང་ད་རིན་པོ་ཆེ་གི་མཛད་པ་རྣམ་ཐར་དམིགས་བསལ་གྱི་གསང་བ་བསམ་གྱིས་མི་ཁྱབ་པ་ཟེར་དགོས་ཀྱི་ཡོད་ན་དེ་འདྲའི་མང་པོ་ཅིག་ཡོད་རེད། ཡིན་ནའི་དེ་གས་དེ་ཆ་ཚང་དུ་བཤད་ཐུབ་ཀྱི་མ་རེད། དེ་ཡིན་ན་དེ་ངས་དེ་ནས་ད་ག་ལ་གང་འཚམ་ཅིག་ཕར་ཞུ་ཡས་ཀྱི་དེ་བྱས། དེ་ལྷག་པར་དུ་འདི་ནས་ཡ་ཨ་ནི་ད་ག་ཚོད་རིན་པོ་ཆེ་དགོངས་པ་རྫོགས་བཞག་ཟེར་དུས་སྒང་ལ་ཡ་ཨ་ནི་མི་གནད་འགག་ཅིག་མང་པོ་ཅིག་གིས་ཨ་ནི་དྲི་བ་དུ་མ་སོང་ནས་དྲི་བ་བཞི་ལྔ་ཅིག་ང་ལ་འདུག་སེ་བསྐུར་གནང་བཞག་བྱས་ཙང་དེ་གས་དེ་ངས་སྡེ་ཚན་རེ་རེ་བཞིན་ནས་མར་བཤད་ཡས་ཡིན་རེད་བ། དང་པོ་དེ་ངས་རིན་པོ་ཆེ་གི་མཛད་པ་རགས་བསྡུས་ཙམ་ཅིག་བྱས། ད་དང་པོ་དེ་ལ་ཁ་སང་དེ་ཕྱི་ལོ་2025གི་ཨ་ནི་སྤྱི་ཟླ་བཤད་ན་སྤྱི་ཟླ་གཉིས་པའི་གི་ཚེས་པ་7བྱས། ཨ་ནི་བོད་ཟླ་བཤད་ན་བོད་ཟླ་12ཀྱི་ཚེས་པ་10བདེ་མཆོག་གི་དུས་ཆེན་ཉིན་མོ་དེ་རིན་པོ་ཆེ་བོད་ལུགས་ཀྱི་ལྟར་ན་ད་དགུང་ལོ་100དང་ཨ་ནི་བའི་ག་རེ་ཟེར་དགོས་རེད། ད་100ལ་ཕེབས་འགྲོ་གི་ཡོད་རེད། དེ་ན་ཨ་ནི་ཕྱི་ལུགས་ཀྱི་ལྟར་ན་དགུང་ལོ་99གི་ཐོག་ལ་འདུག་སེ་དགོངས་པ་རྫོགས་པ་རེད། དེ་འདྲ་ཡིན་ཙང་ད་རིན་པོ་ཆེའི་དགོངས་པ་རྫོགས་ཡ་སྐོར་དེ་ག་རེ་རེད་ཟེར་ལབ་ན། སྤྱིར་བཏང་གི་རིན་པོ་ཆེ་གི་དམིགས་བསལ་གྱི་ད་ཐུན་མོང་མ་ཡིན་པའི་ག་རེ་ཡོད་རེད་ཟེར་ལབ་ན། ཨ་ནི་ད་ཕལ་ཆེར་ནི་ལོ་གསུམ་ཕལ་ཆེར་འགྲོ་གི་ཡོད་རེད། ལོ་གསུམ་ཙམ་ཅིག་གི་རིང་ལ་ཨ་ནི་རིན་པོ་ཆེ་གི་སྐུ་གཟུགས་འཁྲུད་ཡ་ལ་སོགས་པ་དང་ཨ་ནི་དེ་འདྲའི་རྩ་ནས་སུ་གཅིག་ལ་ཡང་གནང་བཅུག་གི་ཡོད་མ་རེད། ག་རེ་ལབ་ན་དེ་ཚོ་ཡང་སུ་གང་ཅིག་ལ་མེད་པ་རེད་ཟེར་ན་ངས་བཤད་ཐུབ་ཀྱི་མེད། དེ་གང་ལྟར་མཛད་པ་བསམ་གྱིས་མི་ཁྱབ་པ་ཅིག་རེད། དེའི་ནང་ནས་ཀྱང་ཨ་ནི་སྤྱིར་བཏང་རི་བོ་དགེ་ལྡན་པའི་གི་ཨ་ནི་ལོ་རྒྱུས་ཀྱི་ཁྲོད་དུ་ཨ་ནི་དགའ་ལྡན་ཁྲི་པ་དགུང་ལོ་མཐོ་ཤོས་དེ་རེད། དེ་ག་ནང་བཞིན་གྱི་དགའ་ལྡན་ཁྲི་ཟུར་ལ་བཞུགས་ནས་ཨ་ནི་དགའ་ལྡན་ཁྲི་ལ་ཟུར་ནས་དགུང་ལོ་16ལོ་16ཏག་ཏག་བཞུགས་པ་རེད། ལོ་16མི་ལོ་16གི་རིང་བཞུགས་པ་རེད། དགའ་ལྡན་ཁྲི་ཟུར་རང་བྱས་ནས། དགུང་ལོ་ཡང་ཨ་ནི་ལོ་རྒྱུས་ཀྱི་ཁྲོད་དུ་དགའ་ལྡན་ཁྲི་པ་གི་ནང་ལ་ཨ་ནི་དགུང་ལོ་མཐོ་ཤོས་དེ་རེད། དེ་ག་ནང་བཞིན་གྱི་དགའ་ལྡན་ཁྲི་ཐོག་ལྔ་གི་རིང་ལ་ད་དགའ་ལྡན་ཁྲི་ཐོག་101བྱས། དེ་ནས་རྗེས་ལ་གཉིས་པ་གསུམ་པ་བཞི་པ་ད་ལྟ་ལྔ་པ་ཆགས་བསྡད་རེད། བྱས་ཙང་རིན་པོ་ཆེ་དུས་ད་ལྟ་བར་དུ་བཞུགས་བསྡད་རེད། དེ་ནས་དམིགས་བསལ་གྱི་རིན་པོ་ཆེ་ལ་ཡ་ག་རེ་ཟེར་དགོས་རེད། ད་འདི་རགས་བསྡུས་ཁྲོད་དང་པོ་དེ་ཞུས་པ་ཡིན་ན་ཨ་ནི་འདི་རེད། ག་རེ་ཟེར་དགོས་རེད། ད་འདི་ནས་དགོངས་པ་མ་རྫོགས་གོང་ལ་ལོ་གཉིས་གསུམ་ནང་ལོགས་ལ་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་གི་མཛད་པ་མང་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་དེ་ནས་རྩ་བའི་གི་རིན་པོ་ཆེ་ད་ཁ་སང་བདེ་མཆོག་གི་དུས་ཆེན་ཉིན་མོ་ཚེས་པ་10ལ་དགོངས་པ་རྫོགས་རེད། དེ་གཟའ་པ་སངས་ཀྱི་ཉིན་མོ་དེ། དེ་ནས་དེའི་གོང་ལ་བདུན་ཕྲག་གཅིག་གི་གོང་ལ་རིན་པོ་ཆེ་གི་ཞལ་ལག་མཆོད་ཡ་དེ་ཨ་ནི་མཚམས་བཞག་པ་རེད། སྤྱིར་བཏང་རིན་པོ་ཆེ་ལ་དམིགས་བསལ་གྱི་སྙུང་གཞི་འདྲ་པོ་དེ་འདྲ་སྙུང་གཞི་འདྲ་པོ་དེ་རྩ་ནས་ཡོད་མ་རེད། ཨ་ནི་ཞལ་ལག་མཆོད་ཡ་དེ་མཚམས་བཞག་ཨ་ནི་ཞལ་ལག་རྩ་ནས་བྱེད་ཀྱི་མེད་ཟེར་ནས་དེ་གང་ལྟར་མཐའ་གཅིག་ཏུ་མེད་གསུངས་རེད། དེ་ནས་ད་མང་པོ་དེ་བྱས་པ་ཡིན་གསུང་གི་རེད། དེ་ནས་དེའི་ཞོར་ལ་ད་དེ་སང་ཉིན་ད་ག་རང་ལ་ཨ་ནི་གཟའ་པ་སངས་ཉིན་མོ་དེ་དུས་རྒྱུན་ཆུ་དང་དེ་ཚོ་དུས་སུ་མཆོད་པ་རེད། ཆུ་མཆོད་ཡ་དེ་ཚོ་ཚང་མ་མཚམས་བཞག་རེད། ཨ་ནི་རྩ་བའི་རིན་པོ་ཆེ་ལ་སྨན་ཟེར་ཡ་དེ་དམིགས་བསལ་གྱི་སྨན་གཅིག་ཕེབས་ཡོད་མ་རེད། ག་རེ་ཟེར་ན་དུས་རྒྱུན་དུ་ང་ཚོ་གི་ད་ནེ་པ་ལ་ཡིན་ན་གཟུགས་པོ་གསོ་ཡ་གི་པུ་ཊན་སི་ཆེན་བི་ཏ་མིན་ཟེར་གི་འདུག་བི་ཊ་མིན་ཟེར་གི་འདུག་བ། འོ་བྱས་ཙང་དེའི་རིགས་ཅིག་ཕེབས་ཀྱི་ཡོད་རེད། བྱས་ཙང་ལོ་ད་གཉིས་གསུམ་གྱི་གོང་ལ་དེའི་རིགས་ཅིག་ཕེབས་ཀྱི་ཡོད་རེད། དེ་མ་གཏོགས་རིན་པོ་ཆེ་ལ་དམིགས་བསལ་གྱི་སྨན་ཟེར་ཡ་དེ་རྩ་ནས་ཡོད་མ་རེད། ལྷག་པར་དུ་དེ་ནས་ཅིག་དུས་སྐབས་ལ་ད་རིན་པོ་ཆེ་གི་ཆོས་དང་དེ་ཚོ་མ་ཤེས་དུས་སྐབས་ལ་ཕན་པ་དང་ད་ཅིག་ནད་གཡོག་ཚང་མ་ལྷན་ཁང་ནས་མི་སྒེར་རིན་པོ་ཆེ་ལ་ད་ལྟ་ང་ཚོ་གི་ད་ཅིག་ཁོལ་འདྲ་པོ་དེ་འདྲ་ཡོད་ར། གུལ་ཀོ་སི་ཟེར་གི་འདུག་དེ་ཚོ་བཤང་ཡ་ལ་སོགས་པ་དང་དེ་འདྲ་རྩ་ནས་ཁོ་རང་གནང་བཅུག་མ་རེད། མ་རྩ་དེ་འདྲ་ཅིག་བྱེད་མྱོང་ཡོད་མ་རེད། རྩ་ནས་བྱེད་བཅུག་གི་མ་རེད། ཨ་ནི་ད་ང་ཚོ་གི་སྐུ་གཟུགས་དེ་འདྲ་རིན་པོ་ཆེ་གི་ཁྲུས་གྲལ་བཞེས་དུས་སྐབས་ལ་དེ་དམག་རེ་ཆགས་ན་བསམ། ང་ཚོ་དེ་ཞེད་སྣང་འདྲ་པོ་བྱེད་དུས་ད་ཞལ་ཞུ་དེ་ཚོ་ཁོ་ཚོ་ཞེད་སྣང་བྱེད་དུས་སྐབས་ལ་རིན་པོ་ཆེ་གི་རྩ་ནས་སེ་ཁྲལ་དགོས་མ་རེད་ཟེར། ཁྱོད་ཚོ་དེ་འདྲ་ཁྱོན་ནས་དགོས་ཀྱི་མ་རེད་གསུངས་པ་རེད། དེ་ནས་ང་ཚོ་ད་དེ་མ་བཞེས་ག་ན་དམིགས་བསལ་གྱི་ད་ལྟ་སྨན་པ་རང་གི་ཕ་རན་སི་གི་ནད་གཡོག་དང་དེ་ཚོ་གི་སྐུ་གཟུགས་འཁྲུད་ཡས་དང་དེ་ཚོ་སྐད་བཏང་དུས་ཨ་ནི་ཕ་རན་སི་སྐད་རང་རྒྱག་ནས་ཨ་ནི་ང་འདི་གཙང་མ་གཙང་རྐྱང་ཡིན། ཁྱོད་རང་སེམས་ཁྲལ་མ་བྱེད། ཕ་རན་སི་སྐད་རང་བསྡད་ནས་ང་འཁྲུད་དགོས་ཡ་རྩ་ནས་མེད་ཟེར། ང་འདི་ ཕྱི་གཙང་ནང་གཙང་ཡིན་གཙང་མ་ཡིན་ཁྱོད་ཁྲིད་དགོས་ཡ་ཁྱོན་ནས་མེད་ཟེར་འདུག་གསུངས་པ་རེད། བྱས་ཙང་དེ་འདྲ་ཡིན་ཙང་ད་ཁོ་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་འདྲ་ཡིན། དེ་ནས་ད་ཉན་ཐོས་ཀྱི་དུས་ཆེན་ཉིན་མོ་དེ་ཏག་ཏག་ཁོ་རང་བདུན་ཕྲག་གཅིག་གི་རིང་ལ་ཨ་ནི་ཆོས་དང་དེ་ཚོ་ཐིགས་པ་གཅིག་ཡང་མ་བཞེས་ནས་ཨ་ནི་བའི་སང་ཉིན་ཚེས་པ་10་གི་ཉིན་མོ་དུས་ཆེན་ཉིན་མོ་དེ་ཨ་ནི་ཞོགས་ཀའི་དུས་ཚོད་11་གི་ཐོག་ལ་རིན་པོ་ཆེ་དགོངས་པ་རྫོགས་རེད། དགོངས་པ་རྫོགས་ནས་དེ་ནས་དེའི་གཞུག་མ་ཨ་ནི་བདུན་ཕྲག་གཅིག་ད་དེའི་གཞུག་མ་ཚེས་པ་ག་ས་གཟའ་པ་སངས་ཨ་ནི་ཉིན་མོ་བརྒྱད་ཀྱི་གཟའ་པ་སངས་ཀྱི་ཨ་ནི་དགོང་མོ་ཟེར་དེ་ནས་གཟའ་པ་སངས་ནས་ཡོལ་འགྲོ་དུས་དེ་ནས་རིན་པོ་ཆེ་ཐེངས་དེ་གྲོལ་བ་རེད། ཐེངས་གྲོལ་བ་རེད། བྱས་ཙང་དེ་འདྲ་ཡིན་ཙང་ཨ་ནི་དེ་ནས་རྡོ་སི་བྱས་ནས་ད་དེ་འདྲ་རེད། དེ་ནས་ད་དེའི་སྐོར་དེ་ཨ་ལས་དང་པོ་དེ་མ་བཤད་གོང་ལ་རིན་པོ་ཆེ་གིས་ད་ང་ཚོ་ཁ་སང་ངས་དེ་དྲ་རྒྱ་དེ་པ་ལས་བཀྲམ་འགྲོ་དུས་སྒང་ལ་དེ་ནས་རིན་པོ་ཆེ་གིས་དགོངས་པ་རྫོགས་པ་དང་ཨ་ནི་རིན་པོ་ཆེ་གིས་རྣམ་ཐར་བསྡུས་ཙམ་བསྐྱངས་དུས་སྒང་ལ་ཨ་ནི་རིན་པོ་ཆེ་ལུང་པ་ག་ནས་རེད་ག་འདྲ་སྐྱེས་པ་རེད་ཟེར་མཁན་དེ་འདྲ་མང་པོ་འདུག་བ། བྱས་ཙང་དེ་ཡིན་ཙང་ད་ངས་དང་པོ་དེ་རིན་པོ་ཆེ་གི་མཛད་པ་རྣམ་ཐར་རབ་བསྡུས་ཞུས་པ་ཡིན་ན་རིན་པོ་ཆེའི་འཁྲུངས་ས་དེ་ད་བོད་ཀྱི་ཨ་ནི་སྟོད་མངའ་རིས་སྐོར་གསུམ་སྨད་མདོ་ཁམས་སྒང་དྲུག་བར་དབུས་གཙང་རིགས་ཀྱི་གསུམ་བཞི་པའི་ནང་ནས་ཨ་ནི་སྨད་མདོ་ཁམས་སྒང་དྲུག་དེའི་ནང་ནས་ཀྱང་ཨ་ནི་ད་ལྟ་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་ནང་ནས་སྒང་དྲུག་གི་ནང་ལ་ཨ་ནི་ད་ལྟ་སྤུ་པུ་སྒང་ཟེར་ཡ་དེའི་ཁོངས་སུ་ཨ་ནི་ད་ང་ཚོ་གཙོ་བོ་བྱས་ན་འབའ་ལི་རྒྱལ་གསུམ་ཟེར་ཡ་དེ་ནི་ཡོད་རེད། བྱས་ཙང་དེ་གི་ནང་ལོགས་ལ་ཨ་ནི་འབའ་ལི་རྒྱལ་གསུམ་དེའི་ནང་ནས་ཀྱང་ཨ་ནི་མདའ་པ་ཟེར་ཡ་དེ་གི་ལུང་པ་དེ་རེད། མདའ་པ། མདའ་པ་ཟེར་ཡ་དེ་སྤྱིར་བཏང་གི་མདའ་པ་ལུང་པ་དེ་ག་རེ་ཟེར་དགོས་རེད། ད་འདི་ཕྱི་ལོགས་ལ་འདི་པ་ཞེ་པོ་ཞེ་པོ་གི་ད་མི་མང་པོ་ཞེ་པོ་ཅིག་གི་རྒྱ་གྲགས་བོད་གྲགས་ཞེ་པོ་ཡོད་མ་རེད། མདའ་པ་ཟེར་ཡ་དེ་ག་རེ་ལབ་ན་རྩ་བའི་གི་མདའ་པ་ཟེར་ཡ་དེ་ལ་ཨ་ནི་སྤྱིར་བཏང་ག་རེ་ཟེར་དགོས་རེད། མདའ་པ་ཁོ་རང་གི་མི་ཆགས་སྟངས་ཁོ་རང་ལ་བཤད་སྲོལ་ལ་ཨ་ནི་ཅིག་རི་བོ་གངས་པ་གི་འདབས། ཡང་ན་རི་བོ་སྤུངས་པ་སྒང་གི་འདབས་ལ་ཆགས་པ་ཡིན་ཙང་མདའ་པ་ཟེར་ཏེ་གནའ་སྔ་མོ་གི་མིང་དེ་ཆགས་བསྡད་འདུག་ཕྱིས་སུ་ཡང་དེ་ནི་ཅིག་ག་རེ་ཟེར་དགོས་རེད། ཡང་ལུང་པའི་གི་བཤད་སྲོལ་དེ་ཚོ་ལ་ཆོས་ལུགས་པའི་དེ་ཚོ་བཤད་སྲོལ་དེ་ཚོ་ལ་ཡང་ཅིག་ལྷ་བབས་པད་མ་བཟང་པོ་བོད་ཀྱི་ཨ་ནི་ལུང་པ་ག་ས་ག་ལ་ཨ་ནི་བཅར་མ་ནུས་པའི་ས་ཆ་ཡོད་མ་རེད། བྱས་ཙང་དེ་ཡིན་ཙང་ཨ་ནི་འདི་ལ་བཅར་བ་རེད། དེ་དུས་སྐབས་ལ་ཨ་ནི་པད་མ་བཟང་པོ་བ་ད་འདི་ལུང་པ་འདི་ལྷ་གནས་སུམ་ཅུ་རྩ་གསུམ་གྱི་འདབས་འདྲ་བོ་ཞིག་འདུག་ཟེར་ནས་དེ་ནི་མདའ་པ་ཟེར་ཡ་འདྲ་པོ་དེ་འདྲའི་གི་མིང་ཆགས་རེད་ཟེར་གྱི་ནས་ཕྱིས་སུ་དེ་ལོ་རྒྱུས་ནང་དེ་འདྲ་ཡོད་རེད། གང་ལྟར་གཙོ་བོ་དེ་ད་མདའ་པ་ཟེར་ཡ་དེ་རེད། དེ་ནས་མདའ་པ་འདི་དེའི་ནང་ལ་ཅང་ཨ་ནི་ང་ཚོ་དགོན་པ་དེ་ལ་ཨ་ནི་ཡང་འདི་དགའ་ལྡན་བདེ་ཆེན་གླིང་ཟེར་དེ་ཨ་ནི་ག་དུས་འགོ་བཙུགས་པ་རེད་ཟེར་ལ་ད་ཕྱི་ལོ་སྤྱི་སྟོང་འདི་རེད་ག་ཟེར་བ་419་ལོ་ལ། 419་ལོ་ལ་འགོ་བཙུགས་རེད། ག་ཟེར་ན་ཨ་ནི་རྗེ་རིན་པོ་ཆེ་གི་དངོས་སློབ་རྗེ་བློ་གྲོས་རྣམ་རྒྱལ་ཟེར་ཡ་དེ་གི་ད་ཁམས་ཀྱི་ལུང་པ་ནང་ལ་དགེ་ལུགས་པའི་གི་དགོན་པ་དང་ཤོས་དེ་རེད། བྱས་ཙང་དགོན་པ་དང་ཤོས་དེ་ཡིན་ཙང་འོ་དེ་རྗེ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ང་ཚོ་དགོན་པ་ཕྱག་བཏབ་མཁན་དེ་གི་རྗེ་བློ་གྲོས་རྣམ་རྒྱལ་ཟེར་བ་རེད། ཁོང་དེ་ནས་དགའ་ལྡན་དགོན་ལ་ཕེབས་ནས་འདུག་སེ་བྱས་པ་རེད། གཞན་ང་ཚོ་སྔ་མོ་ང་ཚོ་དགོན་པ་ནང་ལུང་པ་ནང་ལ་བཀའ་བརྒྱུད་པ་མ་གཏོགས་པ་ཆོས་ལུགས་ནང་པའི་སངས་རྒྱས་པའི་ཆོས་དར་ཡ་གཙོ་བོ་དེ་ད་བཀའ་བརྒྱུད་པ་དང་པོ་དར་བ་རེད། འདི་གཞུག་གུ་ག་ཚོད་དམིགས་བསལ་གྱི་རྙོག་དྲ་ཆགས་ཏེ་དེ་འདྲ་གང་ཡང་མ་རེད། ཨ་ནི་བཀའ་བརྒྱུད་པ་དང་དེ་ཚོ་གི་རྒྱལ་བ་ལྔ་པ་དེ་འདྲ་རྩ་ནས་མེད་དུས་རྗེ་རིན་པོ་ཆེ་ཞལ་བཞུགས་དུས་ཁོ་རང་ལ་ད་ཡང་འདི་དགོན་པ་ཟེར་དེ་འདུག་སེ་ཆགས་པ་རེད། ཡང་འདི་དགོན་པ་འདི་གི་ནང་ལོགས་ལ་དེ་ནས་ད་དགའ་ལྡན་ཁྲི་པ་ད་ལྟ་འདི་ཁྲི་ཐོག་གསུམ་པ་དེ་རེད། ཨ་ནི་དང་པོ་དེ་ལ་ཨ་ནི་ཁྲ་ཚུལ་ཁྲིམས་དར་རྒྱས་ཟེར་གྱི་ཡོད་རེད། གཉིས་པ་དེ་ལ་དེ་ང་ཚོ་ལུང་པའི་གི་མདའ་ཟེར་ནས་ཨ་ནི་སྒྲ་ཆེན་ཚང་ཟེར་གྱི་རེད། ཤེལ་པོ་སྒྲ་ཆེན་ཚང་ཟེར་དེ་གི་སྒྲ་ཆེན་ཁྲ་ཟེར་དེ་རེད། དེ་ནས་གཉིས་པ་དེ་ལ་དེ་ནས་ཁྲ་ཡང་སྟེང་པའམ་ཁྲི་ཆེན་བློ་བཟང་ཆོས་འཕེལ་ཟེར་དེ་ང་ཚོ་གི་གནའ་སྔ་མོ་ཡིན་ནའི་ལུང་མི་ཚང་དེ་ག་རེ་ཟེར་ན་ང་ཚོ་མདའ་པ་གི་དེ་ཡིན་ཡོད་རེད། ག་རེ་ཟེར་དགོས་རེད། རྒྱལ་པོ་ས་གནས་རྒྱལ་པོ་ཚང་ས་དབང་ངོ་དཔོན་ཚང་ཟེར་དགོས་རེད། དེ་ག་རེ་ཟེར་ན་ཁོ་ཚོ་གི་རྒྱུད་པ་དེ་ཨ་ནི་ཉང་ས་ཐང་རྒྱལ་པོ་གི་རྒྱུད་པ་ཡིན་ཟེར་དགོས་རེད། ག་རེ་ཟེར་ན་ང་ཚོ་ལུང་པ་དེ་སྤྱིར་བཏང་སྔར་ཨ་ནི་བོད་བཙན་པོ་གི་གོང་ལ་ཡིན་ན་ཨ་ནི་མི་ནག་ར་བ་སྒང་གི་ཨ་ནི་རྒྱལ་པོ་མི་ནག་རྒྱལ་པོ་ཟེར་ཡ་དེ་གི་མངའ་ཁོངས་ལ་རེད་བསྡད་ཡོད་རེད། ད་ག་རེ་ཟེར་ན་བོད་ཆོལ་ཁ་གསུམ་གི་ནང་ལོགས་ལ་སྐབས་དེ་དུས་སྐབས་ལ་ད་ཨ་ནི་བཙན་པོ་རྒྱལ་རབས་དང་སུམ་པའི་རྒྱལ་རབས་དང་དེ་ནི་ཁམས་ཀྱི་ཕྱོགས་ནས་མ་བཤད་ད་མི་ནག་རྒྱལ་པོ་དེ་ཆགས་བསྡད་ཡོད་རེད། དེའི་མངའ་ཁོངས་ལ་ཆགས་བསྡད་ཡོད་རེད། ཕྱིས་སུ་དེ་ནི་ཨ་ནི་བོད་སིལ་བུ་ཐོར་བའི་རྗེས་ལ་ཨ་ནི་ག་རེ་ཟེར་དགོས་རེད། འཇང་ས་ཐང་རྒྱལ་པོ་ཟེར་ཡ་དེ་གི་འོག་ལ་ཆགས་བསྡད་རེད། བྱས་ཙང་དེ་ཡིན་ཙང་ཨ་ནི་ང་ཚོ་ལུང་པའི་གི་འཇང་གི་རྒྱུད་པ་མང་པོ་ཡོད་རེད། འཇང་གི་རྒྱུད་པ་འོ་བྱས་ཙང་ད་ལྟ་ངས་ཟེར་ཡ་དེ་ཁྲི་ཆེན་ཡང་སྟེང་པ་ཟེར་ཡ་དེ་གི་མི་ཚང་དེ་ལུང་པའི་གི་རྒྱལ་པོ་བྱས་ཡོད་རེད་ལ། བྱས་ཙང་དེའི་ནང་ལ་ཨ་ནི་ད་འཁྲུངས་བཞག་རྒྱུ་དེ་རེད། དེ་དགའ་ལྡན་ཁྲི་པ་ཁྲི་ཐོག་གཉིས་པ་དེ་རེད། དེ་ནས་ཕྱིས་སུ་དེ་ནས་ད་ལུང་པ་དེ་བི་ཀའི་རྒྱལ་བ་ལྔ་པའི་གི་རྗེས་ལ་དེ་ནས་གཞུང་དགའ་ལྡན་ཕོ་བྲང་གི་འོག་ལ་རེད། ང་ཚོ་གི་ལུང་པ་ཁོ་ན་གཞུང་དགའ་ལྡན་ཕོ་བྲང་འོག་ལ་རེད། གཞུང་དགའ་ལྡན་ཕོ་བྲང་གི་ཚབ་འདྲ་པོ་དེ་ལི་ཐང་སྡེ་པ་ཟེར་ནས་ལི་ཐང་ལ་བཙུགས་ཡོད་རེད། བྱས་ཙང་དེའི་ང་ད་ཁ་འཆམ་དང་གྱོད་དང་ག་རེ་བཤད་དགོས་ནས་ཕྱིས་སུ་དེ་ནས་གཞུང་དགའ་ལྡན་ཕོ་བྲང་འོག་ལ་ཆགས་བསྡད་རེད། བྱས་ཙང་དེ་ནས་གི་ད། དེ་འདྲའི་རེད་པ་ཞིག་ནས་གང་ལྟར་ལུང་པ་གནས་སྟངས་དེ་འདྲ་ཅིག་རེད། དེ་ཡིན་དུས་སྒང་ལ་ཨ་ནི་ད་ད་ལྟ་ང་ཚོ་གི་དགའ་ལྡན་ཁྲི་ཐོག་101་པ་དེ་ཨ་ནི་གླིང་ནི་ས་ཚང་ཟེར་གི་ཨ་ནི་ད་ལྟ་དགོན་པའི་གི་རང་གི་འོག་ལ་ཡ་ག་སོ་གྲོང་ཚོ་ཞིག་རེད། དེའི་ནང་ལ་རེད། དེ་ནི་གླིང་ནི་ས་ཚང་ཟེར་གི་དེ་རེད། བྱས་ཙང་དེ་ནས་ཨ་ནི་རིན་པོ་ཆེ་ད་འཁྲུངས་ཡག་གི་དུས་ཚོད་འདྲ་པོ་དེ་ཕྱི་ལོ་1926་གི་ལོ་ལ་འཁྲུངས་པ་རེད། དེ་ནས་26་ལོ་ལ་འཁྲུངས་ནས་ཨ་ནི་དགུང་ལོ་7་སྐབས་སུ་དེ་ནས་ཡིན་པའི་གི་རིན་པོ་ཆེ་ཡང་སྟེང་དགོན་པ་ནང་ལ་སྒྲུབ་ཞུགས་བྱས། ཨ་ནི་དགུང་ལོ་11་རེད་དུས་སྒང་ལ་དེ་ནས་ཁོ་རང་གི་ད་ཨ་བོ་ཨ་ཞང་ཟེར་བ་རེད། ཨ་ཞང་གི་དེ་ནས་དབང་མཛད་ཟོག་པོ་གི་དེ་ནས་བླ་རྒན་རྩ་ཆེན་པོ་ཞེ་པོ་ཅིག་རེད། འདྲ་ད་ཡང་དེ་ཚོ་མཁས་པ་དགའ་བ་བརྩེ་པོ་ཞེ་པོ་ཅིག་དེ་གི་དྲུང་ལ་བསྡད་ནས་དེ་ནས་དགུང་ལོ་12་རེད་དུས་སྒང་ལ་ད་སྟོད་འབྲུག་དགའ་ལྡན་ལྷ་རྗེ་ནས་དེ་ནས་ཕྱིར་མན་ངག་ཡོངས་རྫོགས་དང་ཆོས་བཤད་རབ་གནས་དང་ཆ་ཚང་ལྷག་པར་དུ་གསང་བདེ་འཇིགས་གསུམ་དང་བཅས་པ་ཆ་ཚང་ཟེར་ནས་དགུང་ལོ་11་རེད་དུས་སྒང་ལ་དེ་ཚོ་ཡོངས་སུ་རྫོགས་པ་ཡང་སྟེང་དགོན་པའི་གི་འདོན་སྟངས་ཡང་ག་ཚོད་ཅིག་ཡོད་པ་དེ་གའི་ཚང་མ་ཐམས་ཅད་ངག་ཐོག་ལ་འདུག་སེ་འདོན་ཡ་ཡོད་པ་དང་སྔ་མ་ནས་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། ཆུང་ཆུང་དགུང་ལོ་ཆུང་ཆུང་གི་ལ་ཨ་ནི་རིན་པོ་ཆེ་ལ་གསུང་སྐད་དེ་ཕག་པོ་བྱས། འོ་དེ་འདྲའི་འདྲ་པོ་ཨ་ནི་བས་ག་རེ་ཟེར་དགོས་རེད། ང་ཚོ་རྟ་གི་ལ་རྟ་ལ་ལྟ་ཡག་གི་ཨ་ནི་ཅིག་གྲོད་པ་ཅིག་ཡོད་རེད། བྱས་ཙང་ད་ནི་ས་གྲོད་པ་བཀྲུས་བཞག་ཟེར་གི་དེ་འདྲའི་གི་རིན་པོ་ཆེའི་སྐད་ཕག་པོ་དེ་འདྲ་འདོན་མ་འདོན་གི་འདི་དགོས་ལ་དེ་འདྲ་བྱེད་གི་ཡོད་རེད། ཁོ་རང་གི་དགེ་རྒན་དེ་བི་གའི་མདོ་ཁང་གི་ཐོག་ཁ་ལ་མཇལ་ཁ་ཕེབས་གི་འདི་རིན་པོ་ཆེའི་གསུང་སྐད་དེ་ཕག་པོ་ཞེ་པོ་ཅིག་བསྡད་གི་འདི་དགོས་ལ་ཨ་ནི་མི་ཚུགས། ད་ནི་ས་ཚང་གི་གྲོད་པ་བཀྲུས་བཞག་ཟེར་དེ་འདྲའི་གི་སྐད་གྲགས་ཆེན་པོ་དེ་འདྲ་ཡོད་རེད། ཆུང་ཆུང་གི་དེ་ནས་ད། ཨ་ནི་རིན་པོ་ཆེ་གི་ཞབས་འདི་ནད་པ་ཏོག་ཙམ་ཞིག་ཡོད། དེ་ག་རེ་རེད་ཟེར་ལབ་ན་རིན་པོ་ཆེ་གི་ཞབས་ནད་པ་འདི་ག་རེ་ཆགས་རེད་ཟེར་ན་སྤྱིར་བཏང་རིན་པོ་ཆེ་དེ་སྤྱིར་བཏང་ཨ་ནི་ཉམ་ཆུང་ཡིན་ལུགས་ཚུལ་ལྡན་ཡིན་པ་ཅིག་ན་ཡང་ཅིག་ག་ཟེར་དགོས་རེད། འཁྲུག་པ་རུ་རྒྱག་དགོས་བྱུང་ན་ཧ་ལས་ཀྱི་བློ་ཁོག་ཆེན་པོ་རེད། དེ་ག་རེ་ཟེར་ན་ཁོ་རང་གི་ཨ་ནི་ཡབ་འདི་དཔེ་མི་སྲིད་ཚུགས་པ་མི་བློ་ཁོག་ཆེན་པོ་སྐད་གྲགས་ཆེན་པོ་ཅིག་རེད། ཡབ་བློ་བཟང་ཕུན་ཚོགས་ཟེར་ཡ་དེ་རེད། ཇི་ལྟར་དེ་ཡིན་ཙང་ཨ་ནི་རིན་པོ་ཆེ་གི་བི་གེ་ད་ང་ཚོ་ཧ་མོ་ད་ནོ་ཧ་མོ་ཡིན་ན་དགོན་པ་དེ་བ་ལ་འཁྲུག་པ་དེ་སྟེ་རྒྱག་གི་རེད། སྤུ་གུ་ཆུང་ཆུང་སྐབས་ལ། ཇི་ལྟར་དེ་ཡིན་ཙང་ཨ་ནི་རིན་པོ་ཆེ་བི་གེ་ད་ཉི་མའི་གུང་ག་ཟེར་དགོས་རེད། གྲྭ་བ་ཚོ་ཚོགས་པ་གྲོལ་བའི་རྗེས་ལ་ཨ་ནི་བི་གེ་མི་དེ་སུ་གྲྭ་བ་ད་དགོན་པ་ལ་ཡ་རྡོ་རྡོ་ཡིན་ཟེར་གི་བློ་ཁོག་ཡོད་མཁན་ཅིག་གི་བི་གེ་རིན་པོ་ཆེ་ལ་ག་དུས་ནས་སྣེ་དགོས། རིན་པོ་ཆེ་ད་འདོན་པ་འདོན་ཡིན་ལུགས་ཚུལ་ལྡན་ཕྱིན་ཙང་ཨ་རིན་པོ་ཆེ་ཕར་འགྲོ། ཁོ་གཉིས་བི་གེ་དགོན་པའི་གི་གླིང་གི་ཕྱི་ལོགས་ལ་འགྲོ་ནས་ནི་འཁྲུག་པ་གྲ་མ་ཅིག་བསྡད་ནས་རིན་པོ་ཆེ་གི་གྲ་མ་ཅིག་བཙོང་འདུག་བ། མི་གི་གཞན་པ་དེ་རོགས་པོ་དེ། བྱས་ཙང་དེ་བཞིན་དུ་ཨ་ནི་རིན་པོ་ཆེ་ཡར་ཚུར་ཡར་ཕེབས་ཚུར་ལ་ཡར་ཚུར་ཨ་ནི་རིན་པོ་ཆེ་མི་གི་གདོང་འདྲེ་གི་མགོ་ལ་བསྡད་ནས་འདོན་པ་འདོན་ནས་འདུག་སེ་ནག་ཁང་མགོ་ཐོག་བསྡད་ནས་འདུག་སེ་བཞུགས་པའི་ཁ་ཐུག་ལ་ཨ་ནི་མི་གཞན་པ་དེ་ད་ཁོ་ནད་མ་ཤོར་ནས་ཞེ་པོ་ཅིག་བྱས་སོང་། ཁོ་ལག་སྦྲེལ་བརྒྱུད་ཁ་ཡོང་། ལག་སྦྲེལ་བརྒྱུད་ནས་ཨ་ནི་རས་གུར་དེ་མར་བཏགས་ནས་རས་གུར་བི་གེ་བྲིས་པ་ལ་ལྟད་མོ་ལྕགས་དེ་ཚོ་དཀོན་པོ་རང་ཞེ་པོ། རས་གུར་དེ་བྲིས་པ་བཏགས་ནས་ངི་ནས་ཨ་ནི། ག་ས་ལྕགས་རྡོ་གི་ལ་བ་བདག་ནས་སྣུམ་པོ་ཁུ་དེའི་བའི་ཤ་མདའ་བོ་ལས་ཁུ་ང་ཨ་ནི་དེ་ནི་ལག་སྦྲེལ་བརྒྱུད་དེ་ཟོག་ཟེར་མཁན་ཅིག་ཡོད་རེད། ཟོག་དེ་ཁྱེར་ཏེ་ངི་དེ་གོ་ལ་ཨ་ནི་ཁོ་གི་དེ་བི་གེ་ལྕགས་དེ་བླུགས་འདུག་བ་ཞིག་ནས་ཨ་ནི་རྡོ་སུ་བཏང་ངི་དེ་གོ་ལ་ཨ་ནི་པུས་མོ་གི་ས་ག་ལ་བཏང་འདུག་ཨ། རྡོ་སུ་བཏང་ནས་དེ་ནི་ཁོ་ཚུར་ལ་མ་གཏོགས་གཞན་པ་ཁོ་ལག་མ་ཁྱེར་ནས་དེ་ནི་ཅིག་བཏང་ཁོ་དེ་ནི་མར་བུད་འགྲོ་འདུག་ཨ། བྱས་ཙང་རིན་པོ་ཆེ་གིས་གསུངས་འདུག་དེ་ནི་ཅི་གང་ཧ་གོ་མ་སོང་ས་དེ་བ་ཟུག་དེ་བ་ལ། ཅི་ཚ་ཚ་རག་འགྲོ་ཅི་བྱས་སོང་ས་ཞིག་ད་ག་ཀུ་ཅི་ཧ་གོ་མ་སོང་ས། ཟུག་དེ་བ་ལས་ཅི་གཉེར་ར་ཅི་བཙན་གྱི་མི་འདྲ་སང་འདན་མ་འདན་ནས་དེ་དུས་ད་ཆོས་ཐོག་ཚོགས་ཡ་ཅི་རེད་ཤི་འདན་མ་འདན་ནས་ད་ག་གོ་ཐོག་འདན་ནས་དེ་བྱས་མི་སུ། དགོང་དག་ཚོགས་པ་གྲོལ་དུས་དེ་ནས་ཡར་ལངས་ཐུབ་མི་འདུག་ས། ནི་དེ་ནས་བཞེངས་ཐུབ་མི་འདུག་ས་ག་རེ་ཟེར་ན་དེ་ནི་འདི་རྩ་བ་ཁེལ་འདུག་འོ་དེ་གི་རྐྱེན་པས་དེ་ནི་རིན་པོ་ཆེ་གི་ཟླ་བ་7་ལྷག་ཙམ་ད་སྔ་མོ་ཡིན་སྨན་ཁང་ནང་དེ་འདྲ་གང་ཡོད་མ་རེད་པ། བྱས་ཙང་ཟླ་བ་7་ལྷག་ཙམ་དེ་ནི་ཁང་བསྡད་ཨ་ནི་དེ་འདྲའི་རྩྭ་སྨན་འདྲ་ཟ་དེ་འདྲ་ཟེར་ནས་ཟླ་བ་7་ཙམ་ཅིག་བསྡད་དགོས་བྱུང་ཟེར་གི་འདུག་ད་དེ་ཟླ་བ་7་ཙམ་རིང་ལ་དེ་ནི་དབྱར་ཁ་དེ་ཚ་པ་རེད་དེ་དེ་ནི་མི་གི་ཁ་སོ་ཕྱི་ལོགས་ལ་ཉི་མ་གཅིག་འཆམ་འཆམ་འགྲོ་ཡི་ས་འགྱོད་པ་རེད་པ་བཙུགས་དེ་ནི་དམག་དེ་ཚོ་ཨོ་ཙི་དྲག་གི་དེ་འཆམ་འཆམ་འགྲོ་དུས་ལ་དེ་ནི་མ་འདྲེད་བརྡར་གཞུས་ནས་ཚོ་རི་ལ་མ་འདྲེད་བརྡར་གཞུས་དེ་ནི་མ་བྲིས་ནས་ཨ་ནི་མི་གི་པུས་མོ་གི་དེ་རྩ་དེ་འདུག་སེ་མར་ཆུད་འདུག་བ། རྩ་དེ་མར་ཤོ་ཐང་ལོག་དང་ནི་པུས་མོ་དེ་འདུག་སེ་མར་ཤོ་ཐང་ལོག་དེ་འདྲ་རེད། ད་དེ་ཧ་གོ་མ་རེད་ནོ་ཧ་མ་གོ་ཨོ་དེ་འདྲ་ཞིག་ནས་དེ་ནི་ད་དགུང་ལོ་23་བར་དུ་འདུག་སེ་བསྡད་ནས་ཨ་ནི་བའི་འདོན་པ་འདོན་དེ་འདྲ་ཞིག་བསྡད་ཨ་ནི་རྐང་པ་དེ་འདུག་སེ་ག་སོ་ཁྲ་བོ་ཞེ་དྲག་མེད་པ་ཆགས་རེད། དེ་འདྲ་ཞིག་ནས་དེ་ཨ་ནི་ཟླ་བ་3་གི་རིང་ལ་དེ་ནི་རྟ་གོ་ཞོན་ནས་དེ་ཁྲིད་ནས་དེ་ད་དགུང་ལོ་23་སྐབས་ལ་དེ་ནི་ལྷ་ས་ལ་ཕེབས་པ་རེད་བ། ལྷ་ས་ལ་ཕེབས། ལྷ་ས་ལ་ཕེབས་ནས་ཨ་ནི་དེ་ནི། ད་ཞབས་འདི་སོ། ཕྱིས་སུ་དེ་ནས་སོ་ཕ་རན་སི་སླེབས་དུས་སྐབས་ལ་གཞི་ནས་གཤག་བཅོས་ཐེངས་མ་གཉིས་བྱས་ནས་དེ་ནས་རིན་པོ་ཆེ་གི་ཞབས་འདི་ཆ་ཚང་ཡར་བཟོས། དེའི་བར་དུ་རིན་པོ་ཆེ་གི་ད་སྔ་མོ་གི་ད་དེ་འདུག་སེ་ཚིག་ལོ་རྒྱུས་དེ་ད་ག་རང་ཁུར་ནས་མི་ཚེ་གང་ཚང་ཟེར་དགོས་བྱུང་ད་ག་ལ་ད་ཤ་ཁ་ལྷག་ཙམ་འདུག་སེ་ཁུར་བསྡད་ཡོད་རེད་ད། བྱས་ཙང་དེ་འདྲ་རེད། བྱས་ཙང་དེ་ནས་ཡིན་ཙང་ད་གང་ལྟར་རྡོག་རྡོག་དེ། ཨ་ནི་དགའ་ལྡན་ལ་ཕེབས། དེ་ནས་དགའ་ལྡན་ལ་ཕེབས་ནས་ཨ་ནི་བི་གེ་ཤག་དགེ་རྒན་དེ་ཨ་ནི་སྐྱབས་རྗེ་བཙུན་མ་རིན་པོ་ཆེ་གི་ཨ་ནི་བླ་བྲང་དགེ་ཕྲུག་ཞིག་ཤག་དགེ་ཕྲུག་ཞིག་ཨ་ནི་རིན་པོ་ཆེ་གི་སྐུ་མདུན་ལ་དེ་ནས་གདན་རབས་དང་དེ་ཚོ་ཁྲིད་ཡག་གི་འགོ་བཙུགས། དཔེ་ཆ་ཁྲིད་ཡག་འགོ་བཙུགས། དེ་འདྲ་བྱས་ནས་ད་དཔེ་ཆ་ལྟ། དེ་ནས་བི་འོ་དེ་བྱས། དེ་ནས་ད་དེ་ནས་བ་ད་ཆ་ཚང་ཞུ་ཐུབ་མ་རོ་དེ་ཞུ་བ་ཡིན། དེ་ནས་བ་བྱས་ད་དེ་ནས་གང་ལྟར། སྤྱི་ལོ་1955་གི་རྗེས་ལ་དེ་ནས་རིན་པོ་ཆེ་ཚུར་ཕེབས་པ་རེད། དེ་ནས་དེ་ཕེབས་དུས་སྐབས་ལ་ད་རིན་པོ་ཆེ་འདི་གསུངས་འདུག་དེ་ནས་ཁོའི་རོགས་པ་དེ་ཚོ་གྲྭ་པ་དེ་ཚོ་གྲྭ་པ་རྡོག་རྡོག་དེ་ཚོ་དཔེ་ཆ་མཁས་པ་ཡོད་ས་རེད། འདོན་པ་མང་པོ་ཅིག་དེ་ནས་ཁོ་ཚོ་ཕར་ཆུ་བཞི་སྒང་དྲུག་གི་དམག་ལ་འགྲོ་སོང་གསུང་གི་འདུག་ཡིན་ནའི་ང་ད་ཞེ་དེ་ཡག་པོ་མེད་པ་ཙང་ཨ་ནི་སྐོམ་པ་དེ་ཡག་པོ་མེད་པ་ཙང་འགྲོ་ཐུབ་མ་བྱུང་ཟེར། བྱས་ཙང་དེ་ཡིན་ཙང་ཨ་ནི་དགེ་བཤེས་རྒན་པ་ཁ་ཤས་ཤིག་མཉམ་དུ་ལ་དེ་ནས་ཚུར་རྒྱ་གར་ལ་ཕེབས་པ་རེད། རྒྱ་གར་ལ་ཕེབས་ནས་རྒྱ་གར་ལ་དེ་ནས་བ་སོ་ལ་ཡ་ཨ་ནི་ལོ་དྲུག་དཔེ་ཆ་བལྟས་ནས་བཞུགས། ཨ་ནི་ལོ་དྲུག་གི་རྗེས་ལ་དེ་ནས་མི་སྒེར་ག་སོགས་རེད། ཁྲི་ལྔ་ཨ་ནི་འདུག་སེ་འཐེན་ནས་ཛ་དྲག་དཔེ་ཆ་ཡག་ཡག་འཐེན་ནས་ཨ་ནི་ཝཱ་ར་ཎ་སི་རི་སློབ་གྲྭ་ལ་འདུག་སེ་ཕེབས་ཡག་གི་དོན་གསུངས་འདུག་བ། དེ་ནས་ཨ་ནི་ཝཱ་ར་ཎ་སི་སློབ་གྲྭ་ནང་ལོ་གསུམ་བསྡད། ལོ་གསུམ་བསྡད་པའི་རྗེས་ལ་ཨ་ནི་ཨ་ཅཱརྱ་གི་དེ་ནས་ལག་ཁྱེར་དེ་ལེན་ནས་ཨ་ནི་མི་སྒེར་དགེ་བཤེས་དམ་བཅའ་བཞག་པ་རེད། རྡ་རམ་ས་གི་ཨ་ནི་གཟིམ་ཆུང་ནང་ལ་དེ་ནས་དགེ་བཤེས་ད་རིན་པོ་ཆེ་འདྲ་བ་མང་པོ་འདུག་དམ་བཅའ་བཞག་པ་རེད། བྱས་ཙང་ད་ངས་འདི་ག་རེ་ཟེར་ན་སྐབས་དེ་དུས་སྐབས་ལ་ཨ་ནི་སྤྱིར་བཏང་རིན་པོ་ཆེ་དེ་ནས་བཞུགས་སྒོ་ད་སྦས་ནས་རྒྱུད་སྡེ་བླ་མ་དབང་ཆེན་དང་མཁན་པོ་དང་དེ་ནས་མང་པོ་ཞེ་པོ་ཅིག་གནང་བ་རེད། བྱས་ཙང་དེ་དུས་སྐབས་ལ་རིན་པོ་ཆེ་གསུངས་འདུག་དེ་ནས་ད་སྔ་མོ་ཡིན་ན་དེ་ག་རེ་ཟེར་ན་ད་དེ་ཤུགས་ལ་ད་སྔ་མོ་ད་དེ་འདྲ་ཡོད་མ་རེད། ཕྱིས་སུ་ག་རེ་ཟེར་ལབ་ན་ད་ཅིག་གྲྭ་ཚང་ཁག་གི་མཁན་པོ་མཁན་ཟུར་བླ་མ་དབང་ཆེན་ལ་སོགས་པ་དེ་ཚོ་ཨ་ནི་ཅིག་སྒང་ལ་བསྡད་མཁན་མཁན་པོ་དེ་ཚོ་གི་ཡང་ངོ་སྤྲོད་བཟོ་དགོས་རེད་ཟེར་གི་འདུག་འདི་དཔེ་ཆ་ཡག་པོ་ཡོད། འདི་ཕྱག་དཔེ་ཡག་པོ་ཡོད་ཟེར་རྒྱལ་བ་རིན་པོ་ཆེ་ལ་ངོ་སྤྲོད་བཟོ་དགོས་རེད་གསུངས་འདུག་བྱས་ཙང་རིན་པོ་ཆེ་དེ་འདྲའི་གི་བཟོ་མཁན་དེ་འདྲའི་ག་གལ་ཅིག་ཡོད་མ་རེད། འོ་ན་ག་རེ་རེད་ཟེར་ན་རྒྱལ་བ་རིན་པོ་ཆེ་གི་ད་མི་ཚེ་གི་ངོ་ཤེས་པ་འདྲ་པོ་འབྲས་བུ་འདྲ་པོ་ཆགས་ཡ་དེ་ཝཱ་ར་ཎ་སི་ལ་ཡ་ཨ་ནི་རིན་པོ་ཆེ་གི་དམ་བཅའ་བཞག་དུས་སྒང་ལ་དེ་དུས་རྒྱལ་བ་རིན་པོ་ཆེ་ཡང་སེ་ཡང་སེ་ཅིག་ཕེབས་ཀྱི་ཡོད་ས་རེད། བྱས་ཙང་དམ་བཅའ་བཞག་དུས་སྒང་ལ་རིན་པོ་ཆེ་ཉི་མ་གཅིག་ཨ་ནི་པའི་རྟགས་གསལ་གཏོང་བའི་ཁ་ཐུག་དེ་ཡིན་གསུང་གི་འདུག་ག་རེ་ཟེར་ན་ད་ལྟ་ལས་མངོན་རྟོགས་རྒྱན་གྱི་འགྲེལ་པ་ག་སོགས་འདི་ལ་བསལ་བྱ་ཅི་ཡང་མེད། བཞག་པར་བྱ་བ་གཏན་སྲོལ་མེད་ཟེར་གྱི་ཚིག་དེ་བརྗོད་ནས་དེ་འདྲའི་རིན་པོ་ཆེ་ད་ཡོད་དེ། དམ་བཅའ་བསྡད་མཁན་དགེ་བཤེས་མཁས་པ་ཞེ་པོ་ཅིག་ཡོད་ས་རེད། དེ་ལས་ཨ་ནི་རྟགས་གསལ་དྲང་མོ་ཞིག་བཏང་འདུག་ད་འདི་རྒྱལ་བ་རིན་པོ་ཆེ་མཉེས་པོ་འདྲ་པོ་ཞེ་པོ་ཅིག་བྱུང་ཐལ་ས། གཞུག་གུ་ཡང་དམ་བཅའ་དེ་འདྲ་བཞག་དུས་སྒང་ལ་ཡང་ད་ག་རང་ཐུག་བྱུང་ས། བྱས་ཙང་དེ་འདྲའི་ཟེར་ནས་དེ་འདྲ་ག་འདྲ་ངོ་ཤེས་པ་འདྲ་པོ་དེ་རྡོག་ཙམ་ཆགས་པ་རེད་གསུང་གི་འདུག་ཕྱི་མ་གཏོགས་ངོ་ཤེས་པ་ཟེར་ནས་དམིགས་བསལ་ག་ཡོད་མ་རེད། དེ་དུས་འབྲས་བུ་འདྲ་པོ་ཅིག་ག་མཉེས་པོ་འདྲ་པོ་བྱུང་བ་ཤག་འོ་དེ་གསུང་གི་འདུག་དེ་རེད། དེ་ནས་དེ་འདྲའི་བྱས་ནས་དེ་ད་ག་འདྲ་རྡོག་རྡོག་དེ་འཐེན་དེ་འཐེན་པའི་རྗེས་ལ་ཨ་ནི་ཁ་སོ་དེ་ནས་རྒྱུད་སྟོད་ཀྱི་སྔགས་ཀྱི་དམ་བཅའ་བཞག་རྒྱུད་སྟོད་ནང་ལ་ནས་ཨ་ནི་པའི་སྔགས་ཀྱི་དམ་བཅའ་བཞག་སྔགས་རམས་པ་དམ་བཅའ་བཞག་དེ་ཕྱིས་སུ་ཡང་བསྐྱར་ཨ་ནི་རིགས་གཅིག་རྐང་འཛིན་གྱི་རིན་པོ་ཆེ་གི་དཔེ་ཆ་ཅིག་བརྩམས་ཡོད་རེད། དེ་རིགས་གཅིག་རྐང་འཛིན་གྱི་ཡང་ཝཱ་ར་ཎ་སི་ལ་བསྐྱར་དུ་ཡང་བསྐྱར་སློབ་སྦྱོང་ལོ་གསུམ་བྱས་པ་རེད། དེ་ནས་རིགས་གཅིག་རྐང་འཛིན་དེ་གའི་ཆ་ཚང་ཐོན། ཐོན་པའི་རྗེས་ལ་དེ་ནས་སྐྱབས་རྗེ་རྣམ་པ་ཚོའི་སྐུ་མདུན་ལ་དེ་ནས་པའི་གསུང་ཆོས་རེ་ཞིག་གང་ལ་གང་འཚམ་ཞུ་ཡ་བྱུང་སོང་ཟེར་ནས་བྱུང་རིགས་པ་ལ་ཨ་ནི་ད་ནི་གྲྭ་ས་རང་ལ་བསྡད་ནས་དེ་ནས་རིན་པོ་ཆེ་ལ་དགེ་ཕྲུག་གང་ལ་གང་འཚམ་ཡོད་རེད། དགེ་ཕྲུག་མང་པོ་ཡོད་རེད། དགེ་ཕྲུག་དེ་ཚོ་དཔེར་ན་འདི་སྔོན་ལ་ཡ་ཨ་ནི་ད་ཅིག་དགའ་ལྡན་ཤར་རྩེ་གྲྭ་ཚང་གི་མཁན་ཟུར་རྒན་མ་རབས་ཟེར་ཡ་དང་དེ་ནས་ད་ལྟ་ཤར་དགའ་ལྡན་གྱི་མཁན་པོ་མཁན་ཟུར་རིན་པོ་ཆེ་རྒན་བློ་བཟང་ཕན་བདེ་དང་ད་ལྟ་མཁན་པོ་རྒན་བློ་བཟང་སྦྱིན་པ་ལ་སོགས་པ་དེ་དག་ཚང་མ་ཐམས་ཅད་རིན་པོ་ཆེའི་དགེ་ཕྲུག་རེད་དེ། བྱས་ཙང་འདི་ག་ཡིན་དུས་སྒང་ལ་ད་ཨ་ནི་གྲྭ་ས་རང་ལ་དཔེ་ཆ་ཁྲིད་ནས་དེར་ཞུ་ཡ་གི་བསམ་བློ་མ་གཏོགས་གཞན་དག་ག་གེ་མེད་གསུང་གི་འདུག་པ། བྱས་ཙང་དེ་རེད། དེ་འདྲ་ཡིན་དུས་སྒང་ལ་དེ་ནས་ད་ཨ་ནི་སྐྱབས་རྗེ་རིན་པོ་ཆེ་གིས་ཉིན་མོ་གཅིག་ཡིན་གཅིག་མིན་གཅིག་གིས་ད་ཨ་ནི་ཁྱོད་རང་ཕྱི་རྒྱལ་ལ་འགྲོ་དགོས་རེད་ཟེར་ཏེ་སྐྱབས་རྗེ་ཚེ་དཔལ་རིན་པོ་ཆེ་ལ་བཀའ་གནང་བཞག་བཀའ་གནང་དུས་སྒང་ལ་དེ་ནས་ང་ཕྱི་རྒྱལ་ལ་འགྲོ་གི་མེད། ག་རེ་ཟེར་ན་ང་གྲྭ་ས་རང་ལ་དཔེ་ཆ་ཁྲིད་ནས་བསྡད་ཡ་ཡིན་ཟེར་ཏེ་ཡར་ཞུ་དུས་སྒང་ལ་ཨ་ནི་རིན་པོ་ཆེ་གིས་ཨོ་དེ་སྐྱབས་རྗེ་རིན་པོ་ཆེའི་བཀའ་རེད། དེ་ཡོང་གི་མ་རེད། ཚེ་དཔལ་རིན་པོ་ཆེ་གིས་དེ་ཁྱོད་བཀའ་སྒྲུབ་ནས་མ་གཏོགས་ཡོང་གི་མ་རེད་གསུང་གི་འདུག་ཨ་ནི་ཁོང་ཡིན་གཅིག་མིན་གཅིག་ཕ་གིར་ཕྱི་རྒྱལ་ལ་གཏོང་དགོས་ཀྱི་འདུག་ཟེར་ཏེ་གསུངས་སོང་། སྐྱབས་རྗེ་རིན་པོ་ཆེ། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དེ་གསུངས་དུས་སྒང་ལ་དེ་ནས་ད་རིན་པོ་ཆེའི་བཀའ་ར་ཅིག་སྒྲུབ་ནས་ཟེར་ད་དེ་ཕྱི་རྒྱལ་ལ་འགྲོ་ཡ་གི་འཆར་གཞི་རིན་པོ་ཆེ་བཏིང་དུས་སྒང་ལ་འདི་པ་པེ་རི་སི་པ་ལ་ནང་པའི་གི་ཆོས་ཚོགས་ར་ཆེན་པོ་ཅིག་ཡོད་ས་རེད། གཞུག་གུ་དེ་རིན་པོ་ཆེ་མ་ཕེབས་གོང་ལ་ནང་པའི་ཆོས་ཚོགས་དེ་དེ་པ་ཅིག་ཞེ་དྲག་ཅིག་གྲ་འགྲིག་པོ་རེ་མ་བྱུང་ཡིན་ས་རེད། མ་བྱུང་དུས་སྒང་ལ་ད་དེ་གྲ་འགྲིག་པོ་མ་བྱུང་ཡིན་ཙང་ད་ཏག་ཏག་རེད་སོང་ཙང་རིན་པོ་ཆེ་དཔེ་ཆ་ཁྲིད་ནས་དགོན་པ་རང་ལ་ཞུ་ཡ་གི་འཆར་གཞི་བཏིང་དུས་སྒང་ལ་ཨ་ནི་ཡང་བསྐྱར་སྐྱབས་རྗེ་རིན་པོ་ཆེ་གིས་ད་དེ་མ་གཞི་ཁྱོད་ཡིན་གཅིག་མིན་གཅིག་ཡང་བསྐྱར་ཕ་གིར་དྭགས་པོ་རིན་པོ་ཆེ་གི་ཆོས་ཚོགས་ནང་པེ་རི་སི་ལ་ཨ་ནི་ཕ་གིར་ཆོས་བཤད་ག་ཅིག་དགོས་འདུག་ཆོས་ཀྱི་དགོས་འདུག་དེ་འགྲོ་དགོས་རེད་གསུངས་འདུག་དེ་འགྲོ་ཡ་འདོད་པ་རྩ་ནས་མ་བྱུང་ཟེར་ཚེ་དཔལ་རིན་པོ་ཆེ་ལ་ཞུས་པ་ཡིན། ཡིན་ནའང་དེ་གསན་གི་མི་འདུག་ཁྱོད་འགྲོ་དགོས་རེད། འདི་བཤད་དུས་སྒང་ལ་ཨ་ནི་སྐྱབས་རྗེ་རིན་པོ་ཆེ་བཀའ་ཞུ་སོང་གི་ཨ་ནི་འདུག་སེ་ད་འདི་པེ་རི་སི་ལ་ཕེབས་པ་རེད། པེ་རི་སི་ལ་ཕེབས་ནས་དེ་ནས་དྭགས་པོ་རིན་པོ་ཆེ་ཆོས་ཚོགས་ནང་ལོ་གཉིས་གསུམ་ཅིག་བཞུགས་ནས་དཔེ་ཆ་རང་ཁྲིད་ནས་བཞུགས། ད་ཆོས་རང་བཤད་རེད་པ་རེད། དེ་ནས་ཏོག་ཙམ་ཅིག་ག་ཟེར་དགོས་རེད། གང་ལ་ཅིག་ཆགས་ཏེ་དེ་ནས་རིན་པོ་ཆེ་མར་རྒྱ་གར་ལ་མར་ཕེབས་ཡས་ཀྱི་དགོངས་པ་རེད་པ་ཅིག་ཨ་ནི་གཞུག་གུ་དེ་ད་སློབ་མ་ཁ་ཤས་ཅིག་གིས་དེ་ནས་མི་གི་དྭགས་པོ་རིན་པོ་ཆེ་གིས་ད་ཕ་གིར་ཞུ་ཡས་ཀྱི་ཆོས་ཚོགས་ནང་ཞུ་ཡས་ཀྱི་ལོ་ཚད་འདྲ་པོ་དེ་རྫོགས་འོང་དུས་སྒང་ལ་དེ་ནས་ཆོས་ཚོགས་ཀྱི་ད་དགེ་ཕྲུག་ཁ་ཤས་ཅིག་གིས་ཡིན་གཅིག་མིན་གཅིག་གིས་ད་རིན་པོ་ཆེ་ལ་མར་ཕེབས་རོགས་ཞེས་ཟུར་ལ་ཨ་ནི་ཆོས་ཚོགས་བཙུགས་ནས་ཞུ་རོགས་ཞེས་ཟེར་ནས་ཞུ་བ་མང་པོ་ཕུལ་བྱས། དེ་འདྲ་ཟེར་ནས་རིན་པོ་ཆེ་གིས་ཆོས་ཚོགས་དེ་བཙུགས་ནས་འདུག་སེ་བསྡད་པ་རེད། འདུག་ཞུ་བ་རེད། བཞུགས་ནས་དེ་ནས་བསྟན་པ་ཞེ་དྲག་མ་བྱོན་གོང་ལ་ཡ་ཨ་ནི་དུ་ལོ་ཁ་ཤས་ཅིག་གོང་ལ་དེ་ནས་རྒྱུད་སྟོད་ཀྱི་བླ་མ་དབང་མཛོད་དགུང་ལོ་57་གྱི་སྐབས་སུ་དེ་ནས་རྒྱུད་སྟོད་བླ་མ་དབང་མཛོད་ཀྱི་ཕྱག་རྟགས་དེ་རྒྱུད་སྟོད་བླ་མ་དབང་མཛོད་ལ་གི་འདུག་སེ་ཕེབས་པ་རེད། རྒྱུད་སྟོད་བླ་མ་དབང་མཛོད་ལ་ཕེབས་ནས་རྒྱུད་སྟོད་བླ་མ་དབང་མཛོད་དེ་ཕལ་ཆེར་ལོ་གཅིག་ཡིན་ནས་གཅིག་མ་གཏོགས་བཞུགས་ཡོད་མ་རེད། ག་རེ་ཟེར་ན་དེའི་སྒང་ལ་ཡ་མཁན་པོ་དགོངས་པ་རྫོགས་ནས་དེ་ནས་རིན་པོ་ཆེ་མགྱོགས་པོ་རྒྱུད་སྟོད་མཁན་པོ་ལ་ཕེབས་པ་རེད། རྒྱུད་སྟོད་མཁན་པོ་ལོ་གསུམ་གནང་བ་རེད། ལོ་གསུམ་ཡིན་ན་ད་ལྔ་ཡིན་ནས་ག་འདི་ཅི་དེ་རེད། རྒྱུད་སྟོད་མཁན་པོ་སྐབས་ལ་ཡིན་ན་དེ་ནས་དམིགས་བསལ་གྱི་ད་རྒྱུད་སྟོད་གྲྭ་ཚང་ལ་ཡ་ཨ་ནི་པའི་ཧ་ལས་ཡག་གི་སྐབས་དེ་དུས་ད་ད་ལྟ་ནང་བཞིན་མ་རེད། རྒྱུད་སྟོད་གྲྭ་ཚང་རྡ་རམ་ས་ལ་ཡོད་ཀྱི་ཡོད་མ་རེད། ཨ་ནི་པའི་རྒྱུད་སྟོད་གྲྭ་ཚང་གི་ནང་ལོགས་ལ་ད་ཅི་བི་གེ་ཀ་སོ་གོ་ར་ཤེས་ཡོན་སློབ་གསོའི་ཐོག་ལ་ཡིན་ན་འདྲ་འདུག་དེ་ག་ནང་བཞིན་གྱི་ད་དཔལ་འབྱོར་མཐུན་རྐྱེན་གྱི་ཐོག་ལ་ཡིན་ན་ཨ་ནི་རིན་པོ་ཆེ་གི་ཕྱི་རྒྱལ་ག་ས་ག་ལ་ཕེབས་ནས་ཨ་ནི་པའི་རྒྱུད་སྟོད་ཀྱི་དུས་ཚོད་མང་པོ་ཁྲིད་ནས་ཟེར་དེ་ནས་པའི་ཡོ་ལྷག་པ་རྒྱ་གར་འགྲོ་ག་ས་ག་ལ་འགྲོ་ཨ་ནི་རྒྱུད་སྟོད་གྲྭ་ཚང་དེ་པའི་ཧ་ལས་ཡག་གི་ཡར་རྒྱས་བཏང་ནས་ད་དངོས་གནས་དྲང་གནས་སྐབས་དེ་ད་དེང་སང་གི་ད་པའི་རྒྱུད་སྟོད་གྲྭ་ཚང་དེ་ནང་ལ་བཞུགས་མཁན་གྱི་མི་གཅིག་ཚར་བ། ནང་ལོགས་ཀྱི་མི་དེ་ཚོ་གང་ག་སྔ་མོ་པའི་རྒན་པ་དེ་ཚོ་བཞུགས་མཁན་དེ་སྐོར་ལ་དངོས་གནས་ཀྱི་ད་རིན་པོ་ཆེ་དེ་པའི་རྒྱུད་སྟོད་ཀྱི་བླ་མ་དབང་མཛོད་ཕེབས་མཁན་པོ་ཕེབས་ནས་བཟུང་སྟེ་དཔེ་ཁ་དྲོ་པོ་ཞེ་པོ་བྱས་པའི་རྒྱུད་སྟོད་གྲྭ་ཚང་དེ་ཐུན་མོང་མ་ཡིན་པའི་གི་ཅི་ད་ལས་ཀྱི་འབྲེལ་བ་ཞིག་འདུག་ཟེར་དེ་ནས་པའི་ཡར་རྒྱས་པ་ཞེ་པོ་ཅིག་འགྲོ་སོང་ཟེར། བྱས་ཙང་དེ་ནས་བཟུང་སྟེ་པའི་ཁ་དྲོ་པོ་ཞེ་པོ་ཅིག་ཡིན་ཟེར་ནས་རྒྱུད་སྟོད་གྲྭ་ཚང་གི་ཞེ་པོ་ཅིག་པའི་ད་གཙོ་བོ་འདྲ་པོ་ཅིག་བརྩི་གི་ཡོད་རེད། ཁྲོ་རིན་པོ་ཆེ། རྒྱུད་སྟོད་གྲྭ་ཚང་ཞེ་པོ་ཅིག་བརྩི་བར་ད་དེ་རིང་ཁ་སང་ཡིན་ན་ད་དེ་འདྲ་རེ་ཆགས་འདུག་རྒྱུད་སྟོད་གྲྭ་ཚང་གི་ད་སྐབས་དེ་དུས་ཀྱི་ད་རྒྱུད་སྟོད་ཀྱི་བླ་རྒན་མང་པོ་ཞེ་པོ་ཅིག་རེད། དེ་ཚོ་གི་ཁ་དྲོ་པོ་ཞེ་པོ་ཅིག་ཡོང་ཟེར། སྐབས་དེ་དུས་རྒྱུད་སྟོད་གྲྭ་ཚང་དེ་འབོ་དུས་ལ་ལས་དཔེ་མི་སྲིད་སུ་པ་གནང་དྲང་པོ་སྐྱོ་པོ་ཞེ་པོ་ཅིག་དེ་དུས་ཚོད་དེ་སྐབས་ལ་ཆགས་བསྡད་ཡོད་རེད། བྱས་ཙང་རིན་པོ་ཆེ་བ་དམིགས་བསལ་གྱི་ད་རྒྱུད་སྟོད་གྲྭ་ཚང་ཟེར་དུས་སྐབས་ལ་ཞེ་པོ་ཅིག་གི་ག་དུས་ཡིན་ན་པའི་ཁ་སོ་བར་དེའི་ཐོག་ལ་བསླབ་པ་བསླབ་ནིའི་ཐོག་ལ་ཡིན་ན་གྲྭ་པ་འདི་ཚོ་ཐོག་ལ་ཞེ་དྲག་གི་པའི་དུས་ལ་ད་ང་ཚོ་ལ་དེ་འདྲའི་རྒྱུད་སྟོད་གྲྭ་ཚང་སྐོར་མང་པོ་གསུང་ནས་ཡོད། བྱས་ཙང་སྐབས་དེ་དུས་རྒྱུད་སྟོད་གྲྭ་ཚང་ལ་སྐུ་སྙིང་པོ་ཞེ་པོ་ཅིག་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད་ཟེར། ད་དེ་རིང་ཁ་སང་ད་ཞེ་པོ་ཅིག་ད་ཡར་རྒྱས་འགྲོ་ཚར་བ་རེད་པ། བྱས་ཙང་དེ་འདྲས་རེད། དེ་ནས་ད་རིན་པོ་ཆེ་བི་ཀེ་ཀར་སོ་རེད། རྒྱུད་སྟོད་ཀྱི་མཁན་ཟུར་ཆགས་ནས་དེ་ནས་ཞེ་དྲག་མ་བཞུགས་རྗེས་དེ་ཨ་ནི་དེ་ནས་དགའ་ལྡན་ཤར་རྩེ་གྲྭ་ཚང་གི་མཁན་པོ་ལ་ཕེབས་པ་རེད། དགའ་ལྡན་ཤར་རྩེ་གྲྭ་ཚང་མཁན་པོ་སྐབས་ལ་ཡིན་ན་ཡང་ཨ་ནི་རིན་པོ་ཆེ་གི་ག་རེ་ཟེར་དགོས་རེད། ད་མཁན་པོ་ལོ་ག་ད་དགའ་ལྡན་ཤར་རྩེ་གྲྭ་ཚང་གི་མཁན་པོ་བྱས། དེ་ནས་ཤར་རྩེ་གྲྭ་ཚང་མཁན་པོ་སྐབས་ལ་སྤྱིར་བཏང་རིན་པོ་ཆེ་དེ་ག་རེ་ཟེར་དགོས་རེད། ང་ཚོ་ཤར་རྩེ་གྲྭ་ཚང་ཡིན་ན་སྔ་མོ་ཡིན་ན་ད་རིན་པོ་ཆེ་དེ་དམིགས་བསལ་གྱི་ད་གནའ་སྔ་མོ་ཡིན་ན་ཅིག་བསླབ་པའི་སེང་གེ་བཟང་པོ་ཕར་ཕྱིན་ལ་མཁས་པ་རེད། ཅིག་མངོན་པ་ལ་མཁས་པ་རེད་ཟེར་ཡས་ཀྱི་ད་དེ་ཚོ་སོ་སོ་ན་སྒྲགས་ཅིག་ཡོད་རེད། རིན་པོ་ཆེ་དམིགས་བསལ་གྱི་ཨ་ནི་དྲང་ངེས་ལེགས་བཤད་སྙིང་པོ་ལ་དཔེ་ཞེ་པོ་ཅིག་གི་ད་ཐུན་མོང་མ་ཡིན་པའི་ཅིག་ཡོད་རེད། ད་ཅིག་ལེགས་བཤད་སྙིང་པོ་ཅིག་ཁྲིད་མཁན་དེ་སྐོར་ལ་དཔེ་གཞན་དང་མ་འདྲ་བ་ཅིག་ད་རྗེ་རིན་པོ་ཆེ་གི་གསུང་ལེགས་བཤད་སྙིང་པོའི་གི་ལྟ་བ་སྐོར་དེ་ཚོ་དཔེ་ཐུན་མོང་མ་ཡིན་པ་ཅིག་ཡོད་རེད། བྱས་ཙང་དེ་ཡིན་དུས་ཤར་རྩེ་གྲྭ་ཚང་ངོས་ནས་བགོ་བཤའ་ར་ཅིག་བསྡད་ནས་དེ་ནས་དཔེ་མཁན་ཟུར་བྱམས་པ་ཡེ་ཤེས་དང་མཁན་ཆུང་དཀོན་མཆོག་ཚེ་རིང་དང་དེ་ཚོ་ལ་ཕར་ཕྱིན་དང་མདོ་ད་ཅིག་དབུ་མ་དང་དེ་ཚོ་གང་ག་ཨ་ནི་རིན་པོ་ཆེ་ལ་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་གི་དྲང་ངེས་དང་དེ་ཚོ་ཞུས་ཡོད་རེད། སྐབས་དེ་དུས་རིན་པོ་ཆེ་ད་ཕྱི་རྒྱལ་ལ་བཞུགས་དེ་འདྲའི་གི་དུས་ཚོད་མང་པོ་ཅིག་ཕྱིན་པའི་གི་ཨ་ནི་དེ་གནང་ཡའི་གོ་སྐབས་འདྲ་པོ་དེ་མ་བྱུང་བ་རེད། ཡིན་ཙང་དེ་འདྲས་རེད། དེ་ནས་དགའ་ལྡན་ཤར་རྩེ་གྲྭ་ཚང་གི་མཁན་པོ་ལ་བཞུགས། དེའི་རྗེས་ལ་དེ་ནས་ད་1995་གི་ལོ་ལ་དེ་ནས་རིན་པོ་ཆེ་ཤར་པ་ཆོས་ཀྱི་ཁྲི་ལ་ཕེབས་པ་རེད། ཨ་ནི་ཤར་པ་ཆོས་ཀྱི་ཁྲི་ལ་ཕེབས་ནས་ད་ལོ་བདུན་ཐམ་པ་བཞུགས་རེད། ཨ་ནི་དེ་ནས་ཤར་པ་ཆོས་ཀྱི་ཁྲི་ལ་ཕེབས་པའི་སྐབས་ལ་ད་དེའི་སྐོར་དེ་ག་རེ་ཟེར་ལབ་ན་ད་འདི་ད་ལྟ་འདི་ང་ལ་འདི་དྲི་བ་ཅིག་དྲིས་འདུག་བ། ག་རེ་ཟེར་ན། ད་ཨ་ལས་དང་པོ་འདི་དྲི་བ་འདི་དེ་ཞུས་ལ་བཤད་ན་འགྲིག་གི་འདུག་དེ་ནས་ཤར་པ་ཆོས་ཀྱི་ཁྲི་ལ་ཕེབས་རེད། ཨ་ནི་ཤར་པ་ཆོས་ཀྱི་ཁྲི་ལ་བཞུགས་པའི་སྐབས་ལ་དེ་ནས་ག་རེ་ཟེར་ན། འདི་རེད་ད། འདི་བྲིས་འདུག་ག་རེ་ཟེར་ཁོ་ག་ཨ་ནི། ད་ལྟ་དྲི་བ་འདི་ག་རེ་ཟེར་ན་རིན་པོ་ཆེ་ཤར་པ་ཆོས་ཀྱི་ལ་ཡ་ཨ་ནི་ཁྲི་ལ་བཞུགས། དེ་ནས་ཨ་ནི་དགའ་ལྡན་ཁྲི་ལ་ཕེབས་ཡ་ལ་ཨ་ནི་ཅིག་བཀག་འགོག་འདྲ་པོ་ཅིག་བཟོ་ཡ་གི་ཨ་ནི་དེ་འདྲ་ཅིག་བྱས་པ་རེད་ཟེར། འདིའི་སྐོར་དེ་ག་འདྲ་རེད། བཀག་འགོག་བཟོས་པ་རེད་ཟེར་གི་འདུག་དེ་སྐོར་ག་རེ་རེད་ཟེར་ཁོ་དྲི་བ་དེ་དྲིས་འདུག་ད་ལྟ་དེ་ད་ཁོང་གི་མཚན་དེ་ཡོད་ཞུ་ར། བྱས་ཙང་ཁོང་དེ་དྲིས་འདུག་ད་ཅི་ད་དེ་དང་མཉམ་དུ་ངས་དེ་ཞུ་དགོས་བསམ་སོང་། ག་རེ་ལབ་ན། ད་རིན་པོ་ཆེ་ཤར་པ་ཆོས་ཀྱི་ཁྲི་པའི་སྐབས་ལ་ཡ་ཨ་ནི་བཞུགས་པའི་སྐབས་ལ་དེ་ནས་བློ་གསལ་གླིང་ན་རྒྱལ་བ་རིན་པོ་ཆེ་གིས་དེ་ནས་ཤར་པ་ཆོས་ཀྱི་དེ་ཨ་ནི་ང་ཚོས་ཞེ་དྲག་ཅིག་ག་སོ་ང་ཚོ་སྐད་ཆ་རུ་གས་བྱུང་མ་སོང་། འདི་ག་འདྲ་རེ་ཡིན་ནམ་ཟེར་ཡ་འདྲ་པོ་སྐད་ཆ་ཅིག་བྱུང་བ་རེད། སྐད་ཆ་ཅིག་བྱུང་གི་དུས་སྐབས་ལ་དེ་ནས་སྐབས་དེ་དུས་ད་དགའ་ལྡན་ཟློས་གར་ཁང་ཚན་དང་ཨ་ནི་སྤོ་མོ་ར་དེ་ག་ནང་བཞིན་ཤར་རྩེ་གྲྭ་ཚང་ལ་སོགས་པའི་གི་གྲྭ་ཚང་དང་ཁང་ཚན་མང་པོ་ཞེ་པོ་ཅིག་གིས་རིན་པོ་ཆེ་ལ་ཡ་ཨ་ནི་པའི་ཕྱག་བྲིས་མང་པོ་ཕུལ་ནས་ད་ཐུགས་རྗེས་གཟིགས་ཡིན་གཅིག་མིན་གཅིག་གིས་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་བཅར་དགོས་ཡ་དེ་འདྲ་བཅར་ནས་ཨ་ནི་པའི་གི་དགའ་ལྡན་ཁྲི་ལ་ཕེབས་རོགས་ཅིག་ཟེར་ནས་ད་རིན་པོ་ཆེ་ལ་ཡི་གེ་མང་པོ་ཞེ་པོ་ཅིག་ཕུལ་ཡོད་རེད། བྱས་ཙང་དེ་འདྲ་རེད། བྱས་ཙང་དེ་ཡིན་དུས་སྐབས་ལ་ད་དེ་གི་རྒྱུ་མཚན་རེད་པ། རྩ་བ་དེ་རྒྱལ་བ་རིན་པོ་ཆེ་དེ་འདྲ་གསུང་དགོས་རྒྱུ་མཚན་དེ་ག་རེ་བྱུང་བ་རེད་ཟེར་དུས་སྐབས་ལ་ངས་ཞུ་གི་རིན་པོ་ཆེ་ལ་འདི་ང་འདི་ཡོང་བའི་རྗེས་ལ་ཨ་ནི་རིན་པོ་ཆེ་ལ་དེ་ཚོའི་སྐོར་བཀའ་འདྲི་གསལ་པོ་ཞུས་ཡིན་པ། དེའི་སྐོར་ག་འདྲ་རེད་ཟེར་ཞུ་དུས་སྐབས་ལ་འདི་ཡིན་གསུངས་འདུག་ ག་རེ་རེད་ཟེར་ན་འདི་ཚོ་སྤྱིར་བཏང་རིན་པོ་ཆེའི་བི་གེ་ད་རྒྱུད་སྟོད་དང་ད་ཤར་རྩེ་མཁན་པོ་དང་དེ་ནས་ཤར་པ་ཆོས་ཀྱི་ཁྲི་ལ་ད་རྡ་རམ་ས་ལ་དེ་ག་པར་བཅར་བ་ཡིན་ན་ཨ་ནི་བི་གེ་རྒྱལ་བ་རིན་པོ་ཆེ་གསུང་ཆོས་བཅར་ག་པར་བཅར་ན་ཨ་ནི་བི་རིན་པོ་ཆེ་ལ་ཡ་ཨ་ནི་ཁྱོད་ཤུགས་ལྡན་བསྟེན་གི་ཡིན་པས་ཁྱོད་ག་རེ་བྱེད་གི་ཡོད་མེད་ཟེར་ན་སུ་གང་གཅིག་གིས་དྲི་སུ་གཅིག་གིས་དྲི་མྱོང་མེད་སོང་། སུ་གཅིག་གིས་དྲི་མ་མྱོང་སོང་། སུ་གཅིག་གིས་དྲི་མ་མྱོང་། ལྷ་བསྟེན་གི་ཡིན་པས་ཟེར་ཡག་འདྲ་དེ་འདྲ་རྩ་ནས་དྲི་མ་མྱོང་གསུངས་འདུག་འོ་ན་ག་རེ་བྱས་པ་རེད་ཟེར་ལབ་ན་ད་རིན་པོ་ཆེ་ཤར་པ་ཆོས་ཀྱི་ཁྲི་ལ་བཞུགས་པའི་སྐབས་ལ་འདི་ནས་ཡ་ཨ་ནི་ད་ལྟ་འདི་ཕ་རན་སི་གི་ས་མཚམས་སུད་སི་ས་མཚམས་ཀྱི་འདི་ནས་ཕ་རན་སི་ལུང་པ་དེ་འདྲ་ཅིག་ནང་ལ་ཨ་ནི་ཡི་གེ་ཅིག་བཏང་འདུག་བ། འདིར་ཡི་གེ་འདི་ག་རེ་དགའ་ལྡན་ཕོ་བྲང་ལ་སྐུ་སྒེར་ཚང་ལ་ཡི་གེ་ཅིག་བཏང་ཞིག་རྒྱལ་བ་རིན་པོ་ཆེ་ཡི་གེ་འདི་ག་རེ་བཏང་བ་རེད་གསུངས་འདུག་ཡི་གེ་འདི་ག་རེ་ལབ་ན་ཨ་ནི་ད་རིན་པོ་ཆེ་ཡིན་མདོག་མདོག་རེད་པ་ཞིག་ནས་དེ་ནས་ཤར་པ་ཆོས་ཀྱི་མི་ཐུག་ནས་ཨ་ནི་བི་གེ་རྒྱལ་བ་རིན་པོ་ཆེ་ལ་ད་སྐད་ཆ་མཁྲེགས་པོ་འདྲ་པོ་དེ་འདྲ་མང་པོ་ཅིག་བཏང་བཞག་བྱས་ཙང་དེ་བཏང་པ་ལ་བརྟེན་ནས་ཨ་ནི་ད་ཁོ་ཚོ་གི་ཡི་གེ་འདི་དགའ་ལྡན་སྐུ་སྒེར་ཡིག་ཚང་ཚུར་བཏང་བྱུང་གསུངས་འདུག་ཡི་གེ་འདི་རིན་པོ་ཆེ་ལ་ཚུར་ཡི་གེ་འདི་ཚུར་བཏང་ཡོང་དུས་སྒང་ལ་ཡི་གེ་དེ་ནང་ལོགས་ལ་ད་ཁོ་ག་རེ་ལབ་འདུག་ཟེར་ན་རྒྱལ་བ་རིན་པོ་ཆེ་ཡིན་འདི་ཨ་ནི་ང་འདི་ལས་ཁྱོད་རང་མི་ཐུག་ནས་ཡི་གེ་ཅིག་སླེབས་བྱུང་། ཡི་གེ་འདི་ང་ཚོས་བལྟས་པ་ཡིན་ན་འདི་ད་ཁྱོད་རང་རྩ་ནས་ཡིན་གྱི་མ་རེད། ང་ཚོ་ཡིན་གྱི་རེད་བསམ་གི་མི་འདུག་བྱས་ཙང་འདི་ད་རིན་པོ་ཆེ་པའི་ལྷ་བསྟེན་མཁན་ཡིན་པ་མཁྲེགས་པོ་ཡིན་པ་ད་ཅིག་མང་པོ་ཅིག་དེ་འདྲ་བྲིས་བཞག་བྱས་ཙང་དེ་ཡིན་ཙང་འདི་ང་ཚོ་བསམ་པ་བྱས་ན་འདི་རིན་པོ་ཆེ་འདི་ཡིན་གྱི་མ་རེད་བསམ་གི་འདུག་ཨ་ནི་འདི་ག་འདྲ་རེད། ང་ཚོ་བལྟས་པ་ནས་མ་རེད་བཞག་ཟེར་ནས་རིན་པོ་ཆེ་འདི་མ་རེད་བཞག་ཡིན་ནའི་རིན་པོ་ཆེ་གིས་འདི་ཁྱོད་རང་ཡིན་ནའི་ཞིབ་འཇུག་བྱེད་རོགས་བྱོས། ད་མ་གཞི་ནས་རིན་པོ་ཆེ་ཨ་ནི་ད་ལྟ་ག་རེ་ཡིན་པ། ཨ་ནི་ལྷ་བསྟེན་ནས་ག་ཟེར་དགོས་རེད། རིན་པོ་ཆེ་ག་ཟེར་དགོས་རེད། ད་ལྟ་ག་རེ་ཡིན་པ། དེང་སང་ག་འདྲ་ཡིན་པ་ཟེར་ནས་ད་ཚིག་དེ་འདྲ་ཅིག་ཟུར་ཙམ་དེ་འདྲ་ཅིག་འདུག་ས། ད་དེ་མ་གཏོགས་ཅིག་གི་དེ་སྔ་ཕན་ཆད་དེ་ནས་རིན་པོ་ཆེ་ལ་ཡ་ཅིག་ལྷ་བསྟེན་མི་བསྟེན་གྱི་ཅིག་ས་ཡི་བསྡད་ཞུ་ཟེར་མཁན་དང་དེ་འདྲ་ཁོ་ཚོ་དྲི་བ་ཁོ་རང་དྲི་མཁན་ཁྱོན་ནས་མ་བྱུང་གསུངས་འདུག་དེ་ནས་རིན་པོ་ཆེ་གིས་ད་འདི་རིན་པོ་ཆེ་རྩ་ནས་མ་རེད་བྱས་ཙང་འདི་ནང་ལ་སྐད་ཆ་མཁྲེགས་པོ་ཞེ་པོ་ཅིག་ལབ་ནས་བཏང་ཤག་རིན་པོ་ཆེ་མེད་པ་ཙང་དེ་ནས་རིན་པོ་ཆེ་གིས་ཡང་ཕྱག་བྲིས་ཅིག་ཕུལ་ནས་དེ་ནས་ཕྱག་བྲིས་འདི་ནང་ལོགས་ལ་ག་རེ་ཟེར་ན་འདི་ངས་ཁྱོན་ནས་བཏང་ཡ་མ་བྱུང་ཟེར་ནས་ང་མེད། དེ་ནས་དེའི་ནང་ལོགས་ལ་ག་རེ་ཟེར་ན་ད་རིན་པོ་ཆེ་བསྟེན་གི་ཡོད་ད་ལྟ་ག་རེ་ཡིན་པ་ཟེར་དྲི་བ་དེ་དྲིས་རོགས་ད། ཁྱོད་རང་ག་རེ་ཡིན་པ་ཟེར་དྲི་བ་དེ་ག་དྲི་གི་འདུག་ག་ལ་རིན་པོ་ཆེ་གིས་ཁ་གསལ་པོ་ཞིག་ནས་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་འདི་གསུངས་ཡིན་ཟེར་གི་འདུག་ང་ནི་ཨ་ནི་སྐྱབས་རྗེ་ཟམ་རིན་པོ་ཆེའི་སྐུ་མདུན་ལ་ཡ་ཨ་ནི་ཧ་མ་ནས་གསོལ་འདེབས་ཞུས་པ་ཡིན། གསོལ་འདེབས་ཞུས་པ་ཡིན། ཟླ་བ་ལ་ཟླ་གང་དེ་ཕྱག་ཆེན་བཏང་གི་ཡོད། དེ་སྔ་ཕན་ཆད་ཟླ་བ་རེ་ལ་ཟླ་གང་དེ་ཕྱག་ཆེན་བཏང་གི་ཡོད། ཨ་ནི་ད་ད་རེས་ནས་བཟུང་སྟེ་དེ་ནི་ད་ཅི་དེ་སྔ་ཕན་ཆད་བཏང་བ་ཡིན། ད་ལྟ་བར་དུ་བཏང་བསྡད་ཡིན། ད་ད་རེས་ནས་བཟུང་སྟེ་ངས་ད་དེ་ཁྱོད་རང་ག་རེ་ཡིན་པ་ལབ་ཡོང་དུས་དེ་ནི་ད་ངས་དེ་ད་རེས་ནས་བཟུང་སྟེ་ཟླ་གང་དེ་ངས་ང་རང་ངོས་ནས་ཟླ་གང་དེ་བཏང་གི་མེད་ཟེར་ནས་དེ་ག་རང་ཞུས་པ་ཡིན་གསུངས་འདུག་ཟླ་གང་དེ་བཏང་གི་མེད་ཟེར་ང་རང་ངོས་ནས་ཟླ་གང་བཏང་གི་མེད་ཟེར་དེ་རིན་པོ་ཆེ་གིས་ད་བས། སུ་ལ་ཡིན་ནའང་ད་ཅི་ཤར་པ་ཆོས་ཀྱི་ཡིན་ན་འདྲ་འདུག་དེ་ནས་ཨ་ནི་བས་མ་བས་བཤད་པ་ཡིན་ན་རྩ་ནས་རུང་གི་མ་རེད། སུ་ཅི་ལས་རུང་གི་མ་རེད་བསམ་ནས་དེ་ནས་མ་བས་རྩ་ནས་བཤད་ཀྱི་ཡོད་མ་རེད་ཟེར་ཙང་དེ་ཡིན་ཙང་ཟླ་གང་བཏང་ཡ་དེ་རིན་པོ་ཆེ་གིས་དུས་རྒྱུན་ཡིན་ན་རིན་པོ་ཆེ་ཁོ་རང་རང་གི་ཤག་ལས་ཁོ་རང་རང་བཏང་འདུག་བྱས་ཙང་ཟླ་གང་བཏང་ཡ་དེ་ཨ་ནི་ཚང་ཤག་ཟླ་གང་དེ་མི་གེ་དགའ་ལྡན་དགོན་ལ་བླ་བྲང་ལ་ཕར་བཏང་བཅུག་ཨ་ནི་རིན་པོ་ཆེ་དུས་དེ་ནས་བཟུང་སྟེ་ཨ་ནི་ཉིན་མོ་རེ་རེ་གི་ལ་ཨ་ནི་མཆོད་སྡོང་གི་ས་ཆེན་ཕུལ་ཡ་དང་ཨ་ནི་ཁྲུས་ཆེན་གཏོང་ཡ་དེ་ཕྱག་ན་དེ་འགོ་བཙུགས་པ་ཡིན། ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་ཡིན་ནའི་ང་ཨ་ནི་མཆོད་རྟེན་བཏིང་གི་མེད། ཁྲུས་ཆེན་གཏོང་གི་མེད། ས་ཆེན་ཕུལ་གི་མེད་ཟེར་དུས་ནམ་ཡང་ཁོ་རེ་ཞུ་མ་མྱོང་། ཞུ་མ་མྱོང་། སུ་གང་ཞིག་ལ་ཁས་ལེན་བྱེད་མ་མྱོང་ཟེར་ཏེ་ངས་ནི་དེ་བྱེད་གི་མེད་ཟེར་ནས་ང་རང་ངོས་ནས་ཡིན་ནའི་ཟླ་གང་བཏང་གི་མེད་ཟེར་ནས་དེ་དམ་བཅའ་ཡིན་ཟེར། ང་རང་ངོས་ནས་དེ་ང་རང་ངོས་ནས་ཞུས་པ་ཡིན། བྱས་ཙང་དེ་ཡིན་ཙང་ཨ་ནི་ད་རིན་པོ་ཆེ་དགའ་ལྡན་ཁྲི་ལས་མ་ཕེབས་བར་དུ་འདི་གའི་ཤར་པ་ཆོས་སྐུ་ལ་ཡིན་ན་བླ་བྲང་བཏང་བ་རེད། དེ་ནས་བླ་བྲང་ནང་ད་དགའ་ལྡན་ཁྲི་ལ་ཕེབས་པའི་རྗེས་ལ་བླ་བྲང་ནང་ཟླ་གང་གཏོང་དེ་རིན་པོ་ཆེ་གིས་འགྲིག་གི་མ་རེད་གསུངས་པ་རེད། བླ་བྲང་ནང་ད་རིན་པོ་ཆེ་མི་གེ་བླ་བྲང་ལ་ཕེབས་པའི་སྐབས་ལ་སྐུ་ཚོགས་ཟླ་གང་གཏོང་དེ་འགྲིག་གི་མ་རེད། ཨ་ནི་གཞུག་གུ་ཟླ་གང་དེ་ད་རིན་པོ་ཆེ་མི་གེ་བཞུགས་ན་འགྲིག་གི་ཡོད་མ་རེད་བ། བྱས་ཙང་རིན་པོ་ཆེ་ཁས་ལེན་བྱས་ཚར་བ་རེད་བ། བྱས་ཙང་དེ་ཡིན་ཙང་ཨ་ནི་ཟླ་གང་དེ་གཞུག་གུ་དེ་ནི་ཕ་ཡུལ་ལ་མར་བཏང་བཅུག་རེད། འོ་བྱས་ཙང་དེ་ད་དེ་ག་རང་ད་དཔེ་དགུང་ལོ་99་གྲངས་ཕེབས་ན་ད་དེ་ག་རང་ཡིན། 99་བར་དུ་དེ་ག་རང་ཡིན་གསུངས་པ་རེད། ང་ལྷ་མོ་དམ་ཆོས་དེ་དེ་ག་རང་ཡིན། བྱས་ཙང་དེ་རེད། བྱས་ཙང་འོ་དེ་དེ་འདྲ་ཡིན་ཙང་ད་དེ་འདྲ་ཞིག་ནས་ད་གཞུག་གུ་དེ་ནས་དེ་འདྲ་ཟེར་ནས་དེ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་2002་ཀྱི་ད་ཟླ་མཇུག་2003་གྱི་ཟླ་འགོ་ལ་ཕ་གི་ད་རྡོ་རྗེ་གདན་ལ་བཅར་བ་རེད། རྡོ་རྗེ་གདན་ལ་བཅར་རོགས་ཞུས་ནས་ཚང་མ་གིས་ཞུས་པ་རེད། ཞུ་དུས་སྐབས་ལ་དེ་ནི་དེ་དུས་སྐབས་ལ་ཡ་ཨ་ནི་དྲི་བ་མང་པོ་ཅིག་དྲིས་ཟེར་གི་འདུག་པ། དྲི་བ་མང་ད་ད་རེས་འདི་ནས་བཤད་ན་འགྲིག་གི་འདུག་དེ་སྔ་ཕན་ཆད་ཡིན་ན་ངས་འདི་རིན་པོ་ཆེའི་སྐོར་དེ་ཚོ་ཤེས་ཤེས་ཕྲ་བ་དེ་ཚོ་ཚང་མ་ང་རིན་པོ་ཆེ་ང་གསུངས་ཡོད་རེད། དེ་ཚོ་ཡིན་ཅི་ཅི་ད་ནས་ཞུ་གི་མེད། ག་ས་རིན་པོ་ཆེ་ཞལ་བཞུགས་ཡོད་པ་ཡིན་ཙང་འདི་ཡང་ཁོ་དེ་ཅི་འགྲིག་གི་མི་འདུག་བྱས་ཙང་ངས་དེ་ཞུ་གི་མེད། ད་རེས་ང་ཚོ་ནི་རིན་པོ་ཆེ་གི་མཛད་པ་ནང་དང་ཞུ་བའི་སྐབས་ལ་དེ་ཞུ་བཞག་ན། ཨ་ནི་རིན་པོ་ཆེ་བི་གའི་བཅར་འགྲོ་དུས་སྒང་ལ་ཨ་ནི་བི་གའི་མཆོད་རྟེན་དཀར་གླིང་དང་དེ་ཚོ་གི་ད་ཅིག་རིན་པོ་ཆེ་ལ་དྲི་བ་དྲིས་འདུག་ཨ་ནི་བི་ག་རེ་ཟེར་དགོས་རེད། ཁྱོད་རང་ཨ་ནི་བི་ཞག་པ་10གི་སྐོར་ལ་ཨ་ནི་ཕ་རན་སི་གི་ཆོས་ཚོགས་ནང་ལ་ཨ་ནི་ཁྲི་བྱང་རིན་པོ་ཆེ་ཁྱོད་རང་གི་དེ་བྱས་བཞག་ཨ་ནི་དེ་གདན་འདྲེན་ཞུས་བཞག་རེད་པས་ཟེར་དེ་འདྲ་ཟེར་ན། ཁྲི་བྱང་རིན་པོ་ཆེ་གདན་འདྲེན་ཞུས་པ་ཡིན། ཞུས་དང་ཞུས། ངེད་ཀྱིས་ཨ་ནི་བི་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་དེ་ད་ངེད་ཀྱི་བཀའ་དྲིན་གསོ་འདོད་ཀྱི་བླ་མ་དེ་ལས་ལྷག་པ་མེད། བྱས་ཙང་དེ་གི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་འཁྲུལ་སྣང་མེད་པ་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་ཕ་རན་སི་ཕེབས་ཡོང་དུས་དེ་ནི་ངས་ཆོས་ཚོགས་ནས་གདན་འདྲེན་ཞུས་པ་ཡིན་ཟེར་ནས་དེ་ལ་འོ་དེ་ཞུས་པ་ཡིན་ཟེར། ཨ་ཡ་ཡ་ཡ་ཟེར་གྱི་འདུག་དེ་ནས་ཨ་ནི་ཁྱོད་རང་ཨ་ནི་འཛིན་སྨད་རིན་པོ་ཆེའི་སྐོར་དང་ཨ་ནི་ཁྱོད་འཛིན་སྨད་རིན་པོ་ཆེའི་སྐོར་དང་ཁྱོད་རང་ཚོ་འབྲེལ་བ་ག་རེ་རེད་ཟེར་གྱི་འདུག་ཟེར། འཛིན་སྨད་རིན་པོ་ཆེ་ནི་ངེད་ཀྱི་བི་མདོ་སྔགས་རིག་གནས་དང་བཅས་པ་སྦྱང་ས་གི་ཨ་ནི་རྩ་བའི་བླ་མ་ཤག་གི་དགེ་རྒན་ད་བཀའ་དྲིན་གསོ་འདོད་ཀྱི་བླ་མ་དེ་ཡིན། དེ་ཙམ་མ་ཚད་ངེད་ལུང་པའི་གི་ཨ་ནི་དགོན་པའི་གི་རྒན་བདག་བླ་མ་དེ་དེ་ཡིན། བྱས་ཙང་དེ་འདྲའི་འབྲེལ་བ་དེ་གསལ་པོ་ཞིག་ནས་ཕར་ཞུས་པ་ཡིན། ད་དེ་ནི་ལས་གལ་མི་འདུག་ཟེར་དེ་རེད། དེ་ནས་དེ་དུས་སྐབས་ལ་ག་རེ་ཟེར་ལབ་འདུག་ཟེར་ན། ཨ་ནི་དེ་སྔོན་ལ་ཞག་པ་10གི་སྐབས་ལ་ཡ་ཨ་ནི་བི་གའི་དགའ་ལྡན་ཕོ་བྲང་གི་ཡི་གེ་ཅིག་བཏང་འདུག་ག་རེ་ཟེར་ན། བྲག་སྒང་རིན་པོ་ཆེ་ལ་ཡ་ཨ་ནི་རིན་ཆེན་ཕ་ལམ་དཀར་པོ་ལ་དགག་ལན་ཅིག་བྲིས་ཤོག་ཟེར་ནས་དེར་ཡི་གེ་དེ་བཏང་འདུག་ཁོ་ཚོ། དེ་རིན་པོ་ཆེ་གིས་དགག་ལན་དེ་ང་འདི་ལ་དགག་ལན་རྒྱག་ཐུབ་མ་རེད་ཟེར་ཡ་ཡི་གེ་བཏང་བ་རེད། དེ་ག་རང་བྲིས་འདུག་ཟེར། ཨ་ནི་ཁྱོད་རང་དེ་དེ་ག་རེ་རེད་ཟེར། དེ་ལབ་དུས་སྐབས་ལ་རིན་པོ་ཆེ་གིས་ཨ་ནི་ངས་བྲག་སྒང་རིན་པོ་ཆེ་གི་རིན་ཆེན་ཕ་ལམ་དཀར་པོ་ཟེར་དེ་དེ་ལ་ཨ་ནི་དགག་ལན་རྒྱག་ཡག་གི་ང་དེ་མེད། དགག་ལན་རྒྱག་ཐུབ་མི་འདུག་ལ། ང་ལ་དེ་ལ་དགག་ལན་རྒྱག་ཡག་གི་དེ་མེད། ང་ལ་རྒྱག་ཐུབ་མི་འདུག་ལ། ངས་དེ་ལ་དགག་ལན་རྒྱག་ཡག་གི་དེ་མེད་ཟེར་ནས་ཁ་ཐུག་གོ་རེ། ཁ་ཐུག་གོ་རེ་ལབ། བྱས་ཙང་དེ་ལབ་དུས་སྐབས་ལ་དེ་ནས་ཡ་རྒྱལ་བ་རིན་པོ་ཆེ་བཅར་ནས་རྒྱལ་བ་རིན་པོ་ཆེ་གིས་ཞེ་པོ་ཅིག་ནན་པོ་གནང་འདུག་ཟེར་བས། སྤྱིར་བཏང་རིན་པོ་ཆེ་བི་གའི་རྒྱལ་བ་རིན་པོ་ཆེ་ལ་རྩེ་ལ་ཕེབས་དུས་དེ་བ་ཕྱག་འཚལ་དེ་འདྲ་བྱེད་དགོས་ཁོག་མ་རེད། ག་རེ་དམིགས་བསལ་རེད། སྔ་མོ་ནས། ག་རེ་ཟེར་རིན་པོ་ཆེའི་ཞལ་དེ་ཡོད་པ་ཡིན་ཙང་དམིགས་བསལ་རེད། ལམ་སང་ཁོ་རང་ཨ་ནི་བི་ཞོ་ཆ་ཅིག་འཁྱེར་ནས་དུས་སྐབས་ཞུ་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཞལ་ཐུག་ཅིག་འཁྱེར་ཞུ་ཟེར། ལམ་སང་ཞལ་ཐུག་དེ་གཡུག་དེ་འདྲ་བྱས། ཨ་ནི་ཞུ་དུས་སྐབས་ལ་དེ་ནས་ཁོ་ཚོས་འདི་འདྲ་འདི་འདྲ་དྲི་བ་བཏང་འདུག་དེ་ཨ་ནི་ཕ་ལམ་དཀར་པོ་སྐོར་འདི་འདྲ་བྲིས་ཤིག་གསུངས་འདུག་དེ་ག་ག་རེད་ཚོ་ཚང་མ་འདི་འདྲ་ཟེར་གི་འདུག་ཟེར་ནས་གང་ག་ཡར་ཞུས་རེད་ཟེར། དེ་ཚོ་དེ་ག་མ་རེད། ཁོ་ཚོ་དེ་ག་ཟེར་དེ་བཤད་ཀྱི་རེད་ཟེར། འདི་ནི་རྒྱལ་བ་རིན་པོ་ཆེའི་བཀའ་མ་རེད་ཟེར། དེ་ཚོ་ཁོ་ཚོས་འོ་མ་འདི་འདྲ་འདི་འདྲ་ལབ་གི་འདུག་ཟེར། ཇི་ལྟར་དེ་ནི་ཁོ་ཚོ་ད་ག་ཟེར་རེད་བཤད་བཞག་རེད། ཨ་ནི་རིན་པོ་ཆེའི་ཁ་ཐུག་ག་རེ་ལབ་རེད་ཟེར་ན། ད་ང་ད་རིང་འདི་བཅར་ཡག་དེ་ཨ་ནི་སྤྱིར་བཏང་གི་ངས་འདི་དགའ་ལྡན་ཁྲི་པའི་གི་དོན་དག་ལ་མེད། དགའ་ལྡན་ཁྲི་པའི་དོན་དག་ལ་མེད། ང་དགའ་ལྡན་ཁྲི་པ་ལ་འགྲོ་ཡག་གི་ལས་དང་སྐལ་བ་ཡོད་ན་ཨ་ནི་ད་ག་རང་རེད། ལས་དང་སྐལ་བ་མེད་ན་ཨ་ནི་ང་ཁྱད་པར་ག་གེ་མེད། ག་གེ་མེད། བྱས་ཙང་འདིར་ཟེར་ཁ་ཐུག་ཁོ་རང་རྒྱལ་བ་རིན་པོ་ཆེ་ལ་ལྟོས་ཞུས་དུས། ད་རང་རྒྱལ་བ་རིན་པོ་ཆེ་གིས་ད་ཁྱོད་ཡིན་དང་ཡིན། ཁྱོད་ལ་ལས་དང་སྐལ་བ་ཁྱོད་ལ་མེད་སུ་ལ་ཡོད། ཁྱོད་ལ་དགའ་ལྡན་ཁྲི་ལ་འགྲོ་ཡག་གི་ལས་དང་སྐལ་བ་ཡོད་དང་ཡོད། ཨ་ནི་བས་ག་ཚོད་བཞད་མོ་ཅིག་དང་ཞུ་དེ་ཨ་ནི་མདོ་ཁམས་ཁམས་པ་ཁྱོད་ཟེར་དེ་འདྲས་འོ་དེ་འདྲས་གསུང་གི་འདུག་འོ་དེ་རེད། དེ་ནས་ད་སྤྱིར་བཏང་དེའི་སྐབས་ལ་ཡ་ཨ་ནི་དེ་བར་ལ་ཞུ་མཁན་མང་པོ་བྱུང་བ་རེད། ག་རེ་ཟེར་ན་ཨ་ནི་ད་རིན་པོ་ཆེ་ཡ། དམིགས་བསལ་གྱི་དེ་འདྲའི་བཅར་དེ་འདྲ་བྱེད་ཀྱི་མེད་པ་ཙང་། ད་སྐད་ཆ་ཡི་གེ་གཏོང་བ་དེ་འདྲའི་མང་པོ་ཅིག་བྱུང་བ་རེད། ད་ལྟ་ངས་གོང་དུ་ཞུ་ཡ་དེ་ཚོ་བཏང་གི་འདུག་ག་ལ། ཨ་ནི་ད་རིན་པོ་ཆེ་ཕལ་ཆེར་ཞག་པ་10་དེ་ཨ་ནི་དགའ་ལྡན་ཁྲི་ལ་ཕེབས་ཡ་ཡོང་ས་མ་རེད། ཨ་ནི་ད་ལྟ་དེ་ཆོས་དོན་ལས་ཁང་གི་ཨ་ནི་སྐབས་དེ་དུས་ཕར་ཚུར་ཡི་གེ་སྐྱེལ་མཁན་མི་གཅིག་ཡོད་རེད། ཁོས་དེ་འདྲ་ཟེར་གི་འདུག་བྱས་ཙང་དེ་འདྲ་ཡིན་དུས་ག་ལ་ཨ་ནི་རི་རྫོང་རིན་པོ་ཆེ་ཚོ་ཡི་གེ་དེ་འདྲ་སྤྲད་ག་འགྲོ། ཨ་ནི་ནད་རི་དྭགས་ཆེན་པོ་རི་རྫོང་རིན་པོ་ཆེ་ལ་ད་ནད་རི་དྭགས་ཆེན་པོ་བཞེས་རོགས་གྱིས། ཨ་ནི་ཞག་པ་10་དེ་ཞལ་ཡག་པོ་ཞེ་དྲག་ཡོད་མ་རེད་ཟེར་ཡ་འདྲ་པོ་ཁོ་ཚོ་དེ་འདྲའི་ཆོས་དོན་ཡི་གེ་དེ་འདྲ་སྐྱེལ་ག་གཏོང་ཤག་བྱས་ཙང་དེ་འདྲའི་གི་གནས་རབས་མང་པོ་ཡོད་རེད་བ། དེ་འདྲ་རེད། མཐའ་མ་དེ་གང་ལྟར་རི་རྫོང་རིན་པོ་ཆེ་ཡིན་ནོ་དེ་འདྲའི་རྩ་ནས་འགྲིག་གི་མ་རེད། ད་ཞག་པ་10་ཁོ་རང་གིས་ང་དགའ་ལྡན་ཁྲི་ལ་ཕེབས་གི་མེད་མ་བསམ་ན་དེ་ནས་ང་ཐོབ་ཐང་དེ་རྩ་ནས་ཡོད་མ་རེད་ཟེར་ནས་རི་རྫོང་རིན་པོ་ཆེ་དུ་གསུངས་ཡོད་རེད། འོ་ཅི་དེ་འདྲ་རེད། ད་ཞག་པ་10་སྐོར་དེ་སྐབས་དེ་དུས་ཞག་པ་10་སྐོར་ལ་རིན་པོ་ཆེ་གང་ལ་གང་འཚམ་གྱི་སྐུ་སྙིང་པོ་འདྲ་བ་བྱུང་ཡོད་རེད། འོ་དེ་རེད། དེ་ནས་ད། དེ་ནས་གཞི་ནས་དེ་ནས་ད་2003་གི་ལོ་ལ་དགའ་ལྡན་ཁྲི་ལ་ཕེབས་ནས། ཨ་ནི་དེ་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་གིས་ད་རྡོ་རྗེ་གདན་ལ་དེ་ནས་གྲྭ་པ་སྟོང་ཕྲག་མང་པོ་དང་མི་མང་ཁྲི་ཚོ་ཡོད་སའི་སྐོར་ལ་དངོས་གནས་དྲང་གནས་ཀྱི་ད་ཞག་པ་10་དེ་གྲྭ་པ་གྲྭ་རྐྱང་བཀའ་གདམས་པའི་གི་དགེ་བཤེས་ནི་ངོ་མ་རེད། བས་ད་གཞན་དང་མ་འདྲ་བ་རེད་ཟེར་བས་ཚང་མ་ཐམས་ཅད་བློ་བདེ་པོ་བྱེད་ཨ་ཟེར། འོ་དེ་འདྲའི་རྒྱལ་བ་རིན་པོ་ཆེ་དེ་འདྲས་གསུངས་ཡོད། འོ་དེ་རེད། དེ་ནས་གཞི་ནས་དེ་ནས་དགའ་ལྡན་ཁྲི་ལ་ཕེབས་ནས་དགའ་ལྡན་ཁྲི་ལ་ལོ་བདུན་ཏག་ཏག་བཞུགས་པ་རེད། དགའ་ལྡན་ཁྲི་ལ་ལོ་བདུན་ཏག་ཏག་བཞུགས། ཨ་ནི་དགའ་ལྡན་ཁྲི་པ་གིས་ད་ཅིག་དགའ་ལྡན་ལ་ཕེབས་ནས་ཅིག་དབྱར་གནས་སྐོར་ལ་མཛད་རིམ་གནང་དགོས་ཡ་གསུང་ཆོས་གནང་དགོས་ཡ་དེ་ཚོ་ད་དེ་སྔ་ཕལ་ཆེར་དགའ་ལྡན་ཁྲི་པ་དེ་ཚོ་དགའ་ལྡན་སྐོར་ལ་མེད་པ་ཡིན་ཙང་ད་འབྲས་སྤུངས་དང་དེ་འདྲ་ཡིན་ཙང་ཨ་ནི་དེ་འདྲའི་ཅིག་དཀའ་ལས་ཁག་པོ་རེད། ཞེ་དྲག་དབྱར་གནས་དེ་ཚོ་ཞེ་དྲག་ཕེབས་ཀྱི་མ་རེད། ཡིན་ནའང་ཨ་ནི་རིན་པོ་ཆེ་བི་གི་དགའ་ལྡན་ཁྲི་ལ་ཕེབས་པའི་སྐབས་ལ་དབྱར་གནས་ཀྱི་སྐོར་ལ་ཡ་ཨ་ནི་དེ་ཚོ་བྱེད་དགོས་ཡ་དེ་ཚོ་ཏག་ཏག་ཁོ་རང་ད་ཆ་ཚང་གནང་ཡོད་རེད། ད་ལོ་མཇུག་དེ་མ་གཏོགས། འོ་དེ་རེད། དེ་ནས་ད་རྡོ་སོ་རིན་པོ་ཆེ་དགའ་ལྡན་ཁྲི་ལ་ཕེབས། ཨ་ནི་དགའ་ལྡན་ཁྲི་ལ་ཕེབས་ནས་དེ་ནས་ད་2009་གི་ལོ་ལ་དེ་ནས་དགའ་ལྡན་ཁྲི་པ་གི་ཁྲི་བཤོལ་བཏང་། ཨ་ནི་བི་དགའ་ལྡན་བླ་སྤྱི་ཨ་ནི་ཤར་རྩེ་གྲྭ་ཚང་ལ་ཚང་མ་ལ་ད་དགའ་ལྡན་ཁྲི་པ་ཁྲི་བཤོལ་བཏང་གང་ག་བྱས། ཨ་ནི་ཁྲི་ལ་ལོ་ ལོ་7་ཐམ་པ་བཞུགས་ནས་ཨ་ནི་དགོངས་པ་ཞུས་པ་རེད། དགོངས་པ་ཞུས་ཚར་བའི་རྗེས་ལ་དེ་ནས་ད་རིན་པོ་ཆེ་ལོ་3་ཙམ་ཅིག་བཞུགས་རེད། ཨ་ནི་ལོ་3་ཙམ་རྗེས་ལ་ཡ་དེ་ནས་ད་ཕ་ཡུལ་དགོན་པའི་གི་དཔེ་ཞེ་དྲག་གི་དཔེ་ག་ཟེར་དགོས་རེད། ད་བོད་ལ་ཕེབས་རོགས་བྱོས། ཨ་ནི་དམིགས་བསལ་གྱི་དེ་ནི་མཚོ་སྨན་མཆོག་སྤྲུལ་རིན་པོ་ཆེ་བོད་ལ་ཡོད་བཞུགས་ཡོད་ཙང་མཚོ་སྨན་རིན་པོ་ཆེ་གིས་མང་པོ་ཞེ་པོ་ཅིག་རིན་པོ་ཆེ་ལ་ཕྱག་བྲིས་མང་པོ་ཞེ་པོ་ཅིག་ཕུལ་བ་རེད། ཡིན་གཅིག་མིན་གཅིག་གི་ད་ག་ཟེར་དགོས་རེད། ཨ་ནི་དགེ་ཚུལ་གྱི་སྡོམ་པ་དེ་འགྲོ་དགོས་ཀྱི་འདུག་བྱས་ཙང་དགེ་ཚུལ་སྡོམ་པ་འགྲོ་དགོས་འདུག་ཨ་ནི་ཡིན་གཅིག་མིན་གཅིག་རིན་པོ་ཆེ་ཕེབས་རོགས་བྱོས་ཟེར་ནས་འདུག་སེ་ད་མང་པོ་ཅིག་ཞུས་པ་རེད། ཞུས་པ་ཡིན་ཙང་ད་དེ་གི་དོན་དག་ལ་ཆེད་མངགས་ཨ་ནི་རིན་པོ་ཆེ་2011་གི་ལོ་དེ་ནི་བོད་ལ་ཕེབས་ཡག་གི་དགོངས་པ་དེ་བཞེས་པ་རེད། ཨ་ནི་བོད་ལ་ཕེབས་ཡག་དེ་སྐབས་ལ་ཨ་ནི་འདི་ནས་ཁོ་ཚོ་ལ་ཏོག་ཙམ་ཞིག་ལབ་ད་ག་རང་ལམ་སང་ཁོ་རང་ཚོ་ཁས་ལེན་བྱས། ཁས་ལེན་བྱས་པ་མ་ཟད་ཨ་ནི་ད་ལྟ་འདི་ག་རེ་ཟེར་དགོས་རེད། རིན་པོ་ཆེ་ཁས་ལེན་བྱེད་དགོས་དུས་ལ་ཨ་ནི་དེ་འདི་རིན་པོ་ཆེ་བོད་ལ་ཕེབས་པ་རེད། ཨ་ནི་བོད་ལ་ཕེབས་པའི་སྐབས་ལ་ད་འདི་ནས་མཛད་པ་མང་པོ་ཡོད་རེད། ད་དེ་ཚོ་གཅིག་དང་གཉིས་ད་ཞུ་ཐུབ་ཀྱི་མ་རེད། ཨ་ནི་བི་ཀེ་པེ་ཅིན་ལ་ཕེབས་ཡོང་དུས་དེ་ནི་རིན་པོ་ཆེ་ལ་ཨ་ནི་བི་ཀེ་ད་འདི་ནས་མར་ཕེབས་བསུ་ཞུ་མཁན་དང་བི་ཀེ་རྒྱ་ནག་གི་ཐོང་ཀྲང་པོ་གི་ངོས་ནས་ཨ་ནི་རིན་པོ་ཆེ་ཨ་ནི་པཎ་ཆེན་རིན་པོ་ཆེ་ཨ་ནི་ཅིག་མཇལ་ཁ་ཞུ་གི་ཡིན་པས་ཟེར་རིན་པོ་ཆེ་ལ་དྲི་བ་དེ་དྲིས་འདུག་བ། ཞུ་དུས་སྐབས་ལ་ད་རིན་པོ་ཆེ་གིས་ཡིན་དང་ཡིན་གསུངས་པ་རེད། ཡིན་དང་ཡིན། པཎ་ཆེན་རིན་པོ་ཆེ་ངས་མཇལ་ཁ་ཞུ་གི་ཡིན། ཞལ་མཇལ་ཞུ་གི་ཡིན། འོ་འདུག་གསུངས་པ་རེད། ཞུ་དགོས་ཡག་འདྲ་པོ་དེ་ག་རེ་རེད་ཟེར་ལབ་ན། གཙོ་བོ་དེ་རིན་པོ་ཆེ་གིས་གསུང་གི་འདུག་ཨ་ནི་ཞུ་དགོས་ཡག་དེ་ག་རེ་རེད་ཟེར་ན་ད་ད་ལྟ་ང་ཚོ་ད་ང་ནི་སྲིད་དོན་པ་མ་རེད། ཆོས་པ་ཅིག་རེད། ཆོས་པ། ཆོས་མ་གཏོགས་ང་གཞན་དག་ག་ཡང་བྱེད་ཀྱི་མེད། བྱས་ཙང་དེ་འདྲ་ཡིན་ཙང་ད་ད་ལྟ་བོད་ལ་སྤྱིར་སངས་རྒྱས་ཀྱི་བསྟན་པ་ཨ་ནི་སྒོས་སུ་རི་བོ་དགེ་ལྡན་པའི་བསྟན་པ་ད་ང་དགེ་ལུགས་པའི་གི་དེ་འདྲ་ཅིག་ཡིན་པ་ཡིན་ཙང་དགའ་ལྡན་ཁྲི་ཟུར་ཅིག་ཡིན་པ་ཡིན་ཙང་ཨ་ནི་ག་པར་འགྲོ་ནའི་དགེ་ལུགས་པའི་བསྟན་པ་ནི་ང་འགན་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་ཨ་ནི་དེ་ཚོ་ཐོག་ལ་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡ་ཨ་ནི་ཅིག་སྤྱིར་སངས་རྒྱས་ཀྱི་བསྟན་པ་ཡིན་ན་རི་བོ་དགེ་ལྡན་པ་ལ་ཡ་ཨ་ནི་བོད་ཅིག་འཛིན་སྐྱོང་སྤེལ་གསུམ་ག་འདྲ་གི་ཐོག་ལ་ཡིན་ན་ཡང་དེ་ཚོ་ཅིག་བོད་ཀྱི་འཛིན་སྐྱོང་སྤེལ་གསུམ་གྱི་འབྲེལ་མཐུད་འདྲ་པོ་བྱེད་མཁན་གཙོ་བོ་དེ་དབང་ཆ་དང་ཚང་མ་ཡོད་མཁན་དེ་དེ་ནི་ཁོང་ཆགས་བསྡད་ཀྱི་འདུག་བྱས་ཙང་དེ་འདྲ་ཡིན་ཙང་ད་ཁོང་ལ་དེ་ཚོ་གི་ཐོག་ལ་སྙན་སེང་ཞུ་ཡ་དང་དེ་ཚོ་གི་ཐོག་ལ་ཡིན་གཅིག་མིན་གཅིག་ཞུ་དགོས་འདུག་བསམ་པ་ང་ཚོར་བ་དེ་བྱུང་སོང་། བྱས་ཙང་དེ་འདྲ་ཡིན་ཙང་རིན་པོ་ཆེ་མཇལ་བ་ཡིན། མཇལ་བ་ཙམ་མ་ཚད་དེ་ཚོ་གི་ཐོག་ལ་ཡིན་ནའང་ཆ་ཚང་ཞུས་པ་ཡིན། འོ་དེ་གསུང་གི་འདུག་བྱས་ཙང་དེ་ནས་ཨ་ནི་ཤར་ཕྱོགས་མར་ཕ་ཡུལ་ལ་ཕེབས་ནས་ཨ་ནི་ཕ་ཡུལ་དགོན་པ་ལ་ཨ་ནི་རྗེ་ཚེ་འཛིན་མ་གི་ཚེ་དབང་ལ་སོགས་པ་དང་དེ་འདྲའི་དཔེ་བཀའ་ཆོས་གནང་བ་རེད། དེ་ནི་རྒྱུན་རིང་པོ་ཞེ་པོ་བཞུགས་ཐུབ་ཡོད་མ་རེད། རིན་པོ་ཆེ་ཞག་མ་གསུམ་མ་གཏོགས་ཆོག་མཆན་སྤྲད་ཡོད་མ་རེད་བཞུགས་ཡག་གི། ཨ་ནི་ཉིན་མོ་གཅིག་དེ་ག་རེ་ཟེར་ན་བཙུན་མ་རིན་པོ་ཆེ་གཙོས་པའི་ཨ་ནི་བླ་མ་དེ་ཚོ་ལ་ཡ་ཨ་ནི་བི་ཀའི་ག་རེ་ཟེར་དགོས་རེད། དགེ་ཚུལ་སློང་གི་སྡོམ་པ་ལ་སོགས་པ་དེ་ཚོ་གནང་། དེ་ནས་གཙོ་བོ་གཅིག་དེ་རིན་པོ་ཆེ་འདི་རེད། ད་བོད་ལ་ཕེབས་ཡག་གི་གཙོ་བོ་ནང་གཙོ་བོ་གཅིག་དེ་ག་རེ་ཟེར་ན་བཙུན་མ་རིན་པོ་ཆེའི་ངོས་འཛིན་དེ་ད་ཕྱི་ལོགས་ལ་བཟོས་པ་ཡིན་ཙང་ཕྱི་ལོགས་ལ་བཟོས་པ་ཕྱི་ལོགས་ལ་ཚང་མ་ལྷ་བླ་མ་ཚང་མ་གི་ཕྱི་ལོགས་ལ་ཐག་བཅད་པ་ཡིན་ཙང་འདི་རྒྱ་ནག་གཞུང་གི་ཁྲིམས་དང་མཐུན་གྱི་མི་འདུག་ཟེར། ག་རེ་ཟེར་ལབ་ན་ཁོ་ཚོ་མི་གི་བོད་རང་ལ་ཞལ་བཞེས་ཀྱི་དགོས་ཡིན་ཙང་འདི་སྤྲུལ་འཛིན་དེ་དགོས་ཀྱི་ཡོད་རེད། བྱས་ཙང་སྤྲུལ་སྐུ་འཛིན་དེ་མེད་ན་དེ་ནི་རྒྱ་ནག་ལ་ག་གེ་ཅིག་བོད་ལ་ག་ག་ཅིག་བྱེད་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་ཡིན་ཙང་རིན་པོ་ཆེ་གི་སྤྲུལ་འཛིན་དེ་ད་ངེས་པར་དུ་དགོས་ཀྱི་འདུག་ཟེར། བྱས་ཙང་རིན་པོ་ཆེ་བོད་ལ་བཅར་དགོས་ཡག་གི་ད་ཕེབས་དགོས་ཡག་གི་དེ་འདྲ་ཅི་དེ་ཡིན་གསུང་གི་ཡོད་རེད། བྱས་ཙང་དེ་ཡིན་ཙང་འོ་འདུག་སེ་བྱས་ནས་དེ་ནི་རིན་པོ་ཆེ་དེ་ནི་རྒྱ་ནག་གི་དེ་ནི་ས་ཆ་ཁ་ཤས་ཅིག་ལ་དེ་ནི་སློབ་མ་ཁ་ཤས་ཅིག་ལ་ད་གསུང་ཆོས་དེ་འདྲ་གནང་། ཨ་ནི་དེ་ནི་བྱས་ནས་ཚུར་འདུག་སེ་ཚུར་ཕེབས་པ་རེད། དེ་ནས་ད་རིན་པོ་ཆེ་བོད་ལ་ཕེབས་ཚར་བའི་རྗེས་ལ་ད་དེ་ནི་བོད་ལ་ཡ་བི་གེ་རྒྱ་ནག་རང་ལ་བཞུགས་རོགས་གྱིས་ཟེར་མཁན་གྱི་ཞུ་བ་ཕུལ་མཁན་མང་པོ་ཡོད་རེད། དེ་ནི་ད་ག་ནང་བཞིན་གྱི་ད་དེ་ནི་སྐོར་མཛད་པ་མང་པོ་ཡོད་རེད། དེ་ནི་ད་རིན་པོ་ཆེ་གི་ད་སྤྱིར་བཏང་ད་རིན་པོ་ཆེ་བི་གེ་དགའ་ལྡན་ཁྲི་པའི་སྐབས་ལ་ཡིན་ན་དེ་ནས་ཅིག་སིང་ག་པུར་ལ་དང་ཐའེ་ཝན་ལ་སོགས་པ་དང་དེ་འདྲའི་མང་པོ་ཕེབས་གསུང་ཆོས་མང་པོ་གནང་ཡོད་རེད། དེ་བ་ཨ་ནི་ཅིག་བློ་གསལ་གླིང་གི་ཆོས་ཚོགས་དང་དེ་བ་ཐའེ་ཝན་ལ་ཡོད་མཁན་ཆོས་ཚོགས་མང་པོ་གི་གདན་འདྲེན་ཞུས་ཡོད་རེད། མང་པོ་གནང་ཡོད་རེད། དེ་ནས་ད་སྐད་ཆ་དྲང་པོ་རེ་བཤད་ན་དངོས་གནས་དྲང་གནས་ཀྱི་ད་ང་ཚོ་ད་རེས་ཆ་ཚང་དེ་བཤད་ཐུབ་ཀྱི་མ་རེད། ཨ་ནི་རིན་པོ་ཆེ་ལ་བི་གེ་ད་ཅིག་སློབ་མ་མང་པོ་ཡོད་པ་ཡིན་ཙང་ཨ་ནི་དེ་ཚོ་གིས་ཨ་ནི་རིན་པོ་ཆེ་ལ་ཐའེ་ཝན་ནང་ཆོས་ཚོགས་ཅིག་བཙུགས་རོགས་ཟེར་ཞུས་ནས་ཞུས་པ་རེད། ཞུས་དུས་རིན་པོ་ཆེ་གིས་ད་དཔེ་ཁོ་ཚོ་ཨུ་ཚུགས་མང་པོ་རྒྱག་པ་ཡིན་ཙང་ཨ་ནི་བི་གེ་དགེ་བཤེས་དང་དེ་འདྲ་མང་པོ་ཅིག་གིས་ད་ཅིག་སློབ་མ་མང་པོ་བཙུགས་ཟེར་དུས་སྐབས་ལ་རིན་པོ་ཆེ་བཙུགས་ཡས་ཀྱི་དགོངས་པ་རེ་ཅིག་བཞེས་བཞག་ཆོས་ཚོགས་དེ་བཞེས་དུས་སྐབས་ལ་དེ་ནས་བི་གེ་ཐའེ་ཝན་དོན་གཅོད་ཀྱི་བརྒྱུད་ནས་དེ་ནས་ཁ་ས་དགའ་ལྡན་ཕོ་བྲང་གི་ཡིག་ལན་དེ་ནས་རིན་པོ་ཆེ་གིས་ཨ་ནི་ཆོས་ཚོགས་བཙུགས་ཆོག་གི་མ་རེད་ཟེར། དགའ་ལྡན་ཁྲི་པ་གིས་ཆོས་ཚོགས་བཙུགས་ཆོག་གི་མ་རེད་ཟེར་ནས་བྱས་ཙང་ཁ་ས་བར་ད་རིན་པོ་ཆེ་དགའ་ལྡན་ཁྲི་པ་མི་ཐུབ་ནས་ཨ་ནི་དགའ་ལྡན་ཁྲི་པ་ཡིན་བཞིན་པའི་སྐབས་ལ་རིན་པོ་ཆེ་ཆོས་ཚོགས་བཙུགས་ཆོག་གི་མ་རེད་ཟེར་ནས་ཐའེ་ཝན་ནང་ཆོས་ཚོགས་ཁོ་རང་བཙུགས་མ་བཅུག་པ་རེད། ད་ཡིན་ནའི་ད་རིན་པོ་ཆེ་གིས་འགྲིག་གི་རེད་གསུངས་པ་རེད། དེ་ག་ནང་བཞིན་གྱི་དེ་ནི་ག་སོགས་བར་ད་ཅིག་ཐའེ་ཝན་དང་རྒྱ་ནག་དེ་པ་ལ་ཅིག་དགའ་ལྡན་ཁྲི་པ་གི་མི་འདྲ་པོ་ཅིག་ཁྱེར་ནས་ཨ་ནི་དཔེ་གི་ཅིག་དགོན་པའི་གྲྭ་ཚང་གི་ཅིག་ཞལ་འདོན་ཡིན་ཟེར་གྱི་རོ་ཅིག་བཟོ་དགོས་འདུག་ཟེར་ཡ་དེ་ཚོ་ད་དཔལ་འབྱོར་རུ་ཅིག་འགྲོ་བ་ཡིན་ན་ད་ག་ཚོད་འགྲོ་འགྲོ་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། སྐབས་དེ་དུས་ཡིན་ན་སྐབས་དེ་དུས་སྐབས་ལ་ང་ཚོ་ཕ་ཡུལ་དགོན་པའི་གི་ངོས་ནས་ཨ་ནི་ རིན་པོ་ཆེ་ལ་ད་བི་གེ་ཕ་ཡུལ་དགོན་པའི་འདུ་ཁང་གསར་པ་ནང་ལོགས་ལ་ཨ་ནི་བི་སྐུ་དང་དེ་ཚོ་བཞེངས་དགོས་ཡོང་གི་འདུ་ཁང་གསར་པ་རྒྱག་དགོས་ཡོད་ས་རིན་པོ་ཆེ་ལ་ཡ་ཨ་ནི་དཔལ་འབྱོར་འདུ་འགོད་བྱེད་རོགས་ཞེས་དེ་འདྲ་ཞུ་མཁན་བྱུང་བ་རེད། ཡིན་ནའི་རིན་པོ་ཆེ་གིས་དེ་ནང་ཡོང་གི་མ་རེད་ཟེར། ངས་དགའ་ལྡན་ཁྲི་པའི་གི་ངོས་ནས་ཨ་ནི་བི་ཡུལ་ལུང་པའི་དང་གང་ལྟར་ག་ཅི་དགོན་པ་རྒྱག་དགོས་ཅི་བྱེད་དགོས་སུ་དཔལ་འབྱོར་བསྡུ་རུབ་བྱེད་དེ་ནང་ཡོང་ཡ་ཡོད་མ་རེད་གསུངས་ནས་འདིར་རྩ་ནས་ཁོ་རང་སུ་གཅིག་གིས་ཞལ་བཞེས་གནང་གི་མ་རེད། ད་རིན་པོ་ཆེ་ཁོ་རང་རང་ལ་ནི་ད་ཅི་དེ་པ་ལ་ཕན་འདུག་དད་པ་ཞིག་ཕུལ་མཁན་རེ་བྱུང་ཡོད་ན་ད་དེ་གིས་ཨ་ནི་དེ་འདྲ་ལ་ངས་མི་གེ་ཕ་ཡུལ་དགོན་པ་ལ་རྗེས་སོ་སོ་སྐུ་ཅིག་བཞེས་པ་རེད། དེ་ག་ནང་བཞིན་གྱི་ད་དེ་པ་ལ་ཅི་བྱས་དེ་ཚོ་ཁོ་རང་ཚོ་གི་ཡར་ཅི་དད་པ་ར་ཞིག་ནས་ཡོད་ཕུལ་རྒྱུ་དེ་མ་གཏོགས་ཅིག་དེ་ལས་དཔེ་མི་གི་ཅི་ད་ཅི་ཁ་ལས་ཁྱེར་ནས་ཅི་བྱས་ཟེར་དུས་ན་ཡང་། ངས་རིན་པོ་ཆེ་ལ་ཞུས་པ་ཡིན། ཨ་ནི་རིན་པོ་ཆེ་ད་ཐེ་ཝན་དང་སིང་ག་པུར་ག་ས་ག་ལ་ཕེབས་རེད། བླ་མ་མང་པོ་མང་པོ་ཞེ་པོ་ཅིག་གི་མི་ཆོས་ཚོགས་དེ་ཚོ་ཡར་རྒྱས་ཞེ་པོ་ཅིག་བཏང་གི་རེད། རིན་པོ་ཆེ་དེ་འདྲའི་ཡར་རྒྱས་ཅི་ཡང་བཏང་མ་བཏང་ག་རེ་ཡིན་ངས་ཞུས་ཡིན་པ། ཞུ་དུས་ག་ལ་རིན་པོ་ཆེ་གིས་ད་གཅིག་ནས་ཆོས་པ་གི་མི་ཁྱེར། གཅིག་ནས་དགའ་ལྡན་ཁྲི་པ་མི་འདྲ་བ་ཁྱེར་ནས་ཨ་ནི་བི་གེ་ཤར་ཕྱོགས་ལུང་པ་གི་ནང་ལོགས་ལ་དཔེ་ཆ་དེ་ཚོ་ཅི་བཟོ་དགོས་ནོ་གཉིས་བཟོ་དགོས་ནོ་སྒྲུག་ནས་དེ་ནང་ཕྱོགས་ལུང་པ་ཡར་ཐོན་བྱེད་ཀྱི་སྐྱིད་པོ་འདི་འདྲའི་ནང་ལ་འདི་བ་ཟེར་གྱི་ཡར་རྒྱས་བཏང་ནས་ཆོག་ཅི་ཡོད་མ་འདི་ཚོ་ཆོས་དང་ཆ་མ་རེད། ཆོས་ཅི་མ་རེད། ཆོས་མེད་ཙང་ལས་ཀ་དེ་བྱས་ནས་ཆོག་ག་ར་ཡོད་མ་རེད་གསུངས། དུས་དང་རྣམ་པ་ཀུན་འདི་འདྲ་གསུངས་པ་རེད། དེ་ག་ནང་བཞིན་གྱི་ད་ང་ཚོ་དངོས་གནས་དྲང་གནས་བཤད་ན། ད་རིན་པོ་ཆེ་ལས་གཞན་དག་ཡིན་ནས་སུ་ནས་འདི་པ་ལ་ཅི་གཟན་ཤག་ཆེན་པོ་འདི་འདྲ་རྒྱག་དགོས། ཨ་ནི་ཕེབས་དགོས་ཡིན་ཅི་བྱེད་དགོས་ཡིན་ཟེར་ནས་ཞུ་མཁན་མང་པོ་བྱུང་ནས་ག་གལ་ཆེ། རིན་པོ་ཆེ་གིས་ད་ལྟ་པེ་རི་སི་གི་རྒྱལ་ས་ལ་ཞུ་སོགས་འདི་ཚོ་དཔེ་དངོས་གནས་ད་རིང་ང་ནི་ད་རྗེས་ལ་ཊི་ཝི་འདྲ་པོ་འདི་མཐོང་རེད། ག་ཟེར་ན་ཧང་སང་ཡ་རུ་བྱེད་པའི་གཟན་ཁང་ཆུང་ཆུང་ཅིག་དང་ཨ་ནི་འདི་དང་མཉམ་དུ་བོད་སྐད་ཐག་ཚང་འདྲ་པོ་ཆུང་ཆུང་ཅིག་ཨ་ནི་དེ་ལས་ཞུ་སོགས་ཆུང་ཆུང་ཅིག་དུས་ན་ཡ་ཡོད་མ་རེད། དགུང་ལོ་88་མ་ཕེབས་ཀྱི་བར་ད། རིན་པོ་ཆེ་དགུང་ལོ་85་སྐབས་ལ་ཡ་ཨ་ནི་བོད་ལ་ཕེབས་པ་རེད་པ། དེ་ནི་དགུང་ལོ་88་མ་ཕེབས་ཀྱི་བར་དུ་ཞབས་ཕྱི་དང་ཞལ་ལག་བཟོ་མཁན་ཟེར་གི་སུ་གང་ཞིག་ཉར་གི་མ་རེད། ད་ཁོ་རང་རང་གི་སུ་གཅིག་ལས་བཟོ་བཅུག་གི་མ་རེད། སུ་གང་ཅིག་ལ། གང་ལྟར་སྐུ་ཚེ་འདི་གི་ཐོག་ལ་དགུང་ལོ་99་བར་དུ་བཞུགས་པ་རེད། ཨ་ནི་སྐུ་གཟུགས་འཁྲུ་ཡ་གི་རོགས་པོ་ཟེར་ཡ་འདྲ་དེ་ཚོ་སུ་གཅིག་ལས་ད་དཔེ་ཚ་བོ་གྲོང་གྲོང་ཞབས་ཕྱི་ཡག་པོ་ཞེ་པོ་དེ་འདྲ་ཡོད་རེད། ད་དེ་ཚོ་ལས་ཁོ་རྩ་བ་ཉིད་ནས་དེ་བྱེད་བཅུག་གི་མ་རེད། དགོས་མ་རེད། རྩ་བ་ཉིད་ནས། བྱས་ཙང་དེ་འདྲའི་གི་དཔེ་བསམ་གྱིས་མི་ཁྱབ་པའི་གི་ད་དེ་འདྲའི་མཛད་པ་ཡོད་རེད། ད་དེ་རིང་ཁ་སང་དེ་འདྲའི་དཀོན་པོ་ཞེ་པོ་ཅིག་རེད་བ། དེ་འདྲ་རེད། བྱས་ཙང་དེ་འདྲ་ཡིན་ཙང་ད་ཅེས་ག་རེ་ཟེར་དགོས་རེད། དེ་ནས་རིན་པོ་ཆེ་གི་ཨ་ནི་ད་གསུང་རྩོམ་གྱི་དེབ་དཔེ་བཞི་ཙམ་ཡོད་རེད། གསུང་རྩོམ་གྱི་དེབ་མང་པོ་ཡོད་རེད། དེ་ནས་ཉི་མ་རྟག་པར་རེ་བཞིན་ཕྱག་དཔེ་ཁོ་རང་ལྟ་བུ་ཅི་ནས་དཔྱད་སྒོམ་དང་ད་སྒོམ་དེ་འདྲའི་རྐྱང་རྐྱང་མ་གཏོགས་གཞན་དག་དེ་ཚོ་ལས་ག་གལ་ཆེ་ད་བྱེད་ཀྱི་ཡོད་མ་རེད། འོ་དེ་རེད། དེ་འདྲ་ཡིན་ཙང་ད་གང་ལྟར་སྐུ་ཚེ་མཐའ་མ་རྫོགས་ཀྱི་བར་དུ་ཨ་ནི་བི་གེ་ད་ང་ཚོ་གི་དེ་སྔ་ཕན་ཆད་ལོ་རྒྱུས་ནང་ཅིག་བཤད་ཡ་ཡོད་རེད། ད་བཀའ་གདམས་པའི་དགེ་བཤེས་གཉེན་ཟེར་ཡ་ཡོད་རེད་བ། བྱས་ཙང་ཨ་ནི་དེ་འདྲའི་ནང་བཞིན་གྱི་བི་གེ་ག་རེ་ཟེར་དགོས་རེད། ད་རི་བོ་དགེ་ལུགས་པའི་གི་བླ་ཆེན་ཆེ་ཤོས་ད་ཅིག་དགའ་ལྡན་ཁྲི་ཟུར་ཞིག་ནས་ངས་གོང་དུ་ཞུས་པ་ནང་བཞིན་དགུང་ལོ་16་ལོ་16་མ་རེད་པ་འདུག་སེ་ཞུས་པ་རེད་དེ། ད་ག་ན་པ་གྲྭ་པ་གྲྭ་རྐྱང་གྲྭ་པ་གྲྭ་རྐྱང་གི་ནང་ནས་ཀྱང་དཔེ་ག་རེ་ཟེར་དགོས་རེད་པས། དེ་རིང་ཁ་སང་གི་གྲྭ་པ་གྲྭ་རྐྱང་ཅིག་དང་རིན་པོ་ཆེ་གི་གཟན་ཤག་དེ་ཚོ་ཟླ་གཅིག་གི་དེ་རིང་ཁ་སང་དེ་ཚོ་བརྫིས་ཡོད་རེད། ད་འདྲེ་སོགས་ཁག་ཡིན་ག་པར་བལྟ་བ་ཡིན་ན་བྱས་ཙང་དེ་འདྲའི་ཟེར་ནས་ཁོ་ཚོ་གང་མོ་དེ་འདྲ་ཟེར་ཞུས་པ་རེད། བྱས་ཙང་དེ་ཡིན་ཙང་ད་ག་ཚད་ཨ་ནི་མི་གེ་དེ་ནས་དཔེ་2018་ཀྱི་ལོ་ལ་འདི་པ་ཨ་ནི་རྗེ་རིན་པོ་ཆེ་གི་མཛད་བཞག་རྒྱུ་གི་དེ་ནི་ད་རྣལ་འབྱོར་མ་སྐོར་དང་དེ་ཚོ་གི་ད་བླ་སྤྲུལ་དགེ་བཤེས་དང་མཁན་པོ་མང་པོ་ཅིག་ལ་དེ་གསུང་ཆོས་དེ་ཚོ་གོ་སྒྲིག་བྱས་པ་རེད། དེ་ག་ནང་བཞིན་གྱི་ཉང་ཡ་ཁ་ཐུག་ལ་ཡིན་ན་རིན་པོ་ཆེ་གི་གཟན་ཤག་ལ་ད་དཔེ་གསུང་ཆོས་དེ་ཚོ་མང་པོ་ད་དེ་འདྲས་སུ་གནང་དེ་འདྲས་སུ་ནས་ཞུས་པ་རེད། གང་ལྟར་མི་ཚེ་གང་སྐུ་ཚེ་གང་པོ་དེ་འདྲས་སུ་ནས་ཞུས་པ་རེད། འོ་དེ་འདྲས་ཞིག་ཅིག་རེད། དེ་ནི་ད་ཁ་ཚེ་དེ་ནས་དགོངས་པ་རྫོགས་ཡ་དེ་ཚོ་ཡིན་ནའི་འོ་ཚང་མ་ཐམས་ཅད་རིན་པོ་ཆེ་ཁོ་རང་རང་གི་གོ་སྒྲིག་ཏག་ཏག་བཟོས་ནས་ཨ་ནི་དཔེ་གཟའ་པ་སངས་རྐྱང་རྐྱང་དེ་བྱས་སོང་། གཟའ་པ་སངས་ཀྱི་དེ་ལ་ཨ་ནི་ཞལ་ལག་མཆོད་ཡ་དང་དེ་ཚོ་དེ་ཆོས་མཆོད་ཡ་དེ་ཚོ་ཚང་མ་བརྫངས་བཞག་དེ་ནས་བདུན་ཕྲག་གཅིག་བཞུགས། བདུན་ཕྲག་གཅིག་བཞུགས་ནས་དགོངས་པ་དེ་རྫོགས། དེ་ནས་དཔེ་ཐེངས་འདི་ད་ག་རེ་ཟེར་ལབ་ན། དེ་གསུང་གི་རེད། རིན་པོ་ཆེ་གིས་ད་ཡ་མཐོན་པོ་སྔ་མོ་ནས་དེ་གསུང་གི་ཡོད་རེད། ད་ང་ཚོ་ཡ་ལོ་མཐོན་པོ་ཆགས་དུས་སྐབས་ལ་དེ་ནས་ཅིག་བླ་མ་དང་ད་དེ་ཚོ་གི་ཅིག་མི་ཚེ་གང་ཚང་ཨ་ནི་དཔེ་ཆོས་ཉམས་ལེན་རེ་བྱེད་ཀྱི་ཡིན་གསུང་བ་རེད། ད་དེ་ནས་ཁོས་ད་མང་པོ་ཞེ་པོ་ཅིག་མི་ལ་ཉ་གཡོག་དང་དེ་ཚོ་ལ་མི་ལ་སུན་པོ་བཟོ་ཡ་དེ་ཚོ་རྩ་ནས་ཁོ་རང་སྙིང་པོ་རྩ་གནང་མ་རེད་སྔ་མོ་ནས། བྱས་ཙང་དེ་འདྲ་ཡིན་ཙང་ཨ་ནི་རིན་པོ་ཆེ་གིས་ད་ཁོ་རྒྱག་ཡ་ལ་སོགས་པ་དང་དེ་འདྲ་ནི་རྩ་ནས་བྱེད་བཅུག་གི་མ་རེད། ད་ག་ནང་བཞིན་གྱི་བི་གེ་ད་གཟའ་པ་སངས་ལ་ཐེངས་དྲུག་དེ་ནས་དཔེ་ཐེངས་དྲུག་ཨ་ནི་དེ་ཚོ་ཚང་མ་ཐམས་ཅད་དཔེ་མཛད་རིམ་དུ་མ་སོང་བང་ཞིག་ནས་དཔེ་སྒྲིག་བྱས་ནས་ཨ་ནི་སྐུ་ཚེ་མཐའ་མ་རྫོགས་ཀྱི་བར་དུ་དེ་རེད། ད་ག་ཚོད་སྐུ་ཚེ་མཐའ་རྫོགས་ནི་ཡིན་ན་དེ་ནས་ད་ཕ་ཡུལ་སྡེ་པ་ལ་ཡ་ཨ་ནི་མི་གེ་ད་ཅིག་ང་ཚོ་ལུང་པ་དེ་ཚོ་དུ་ཧ་ལས་ཡ་གི་དེ་ནས་ད་སྤྱིར་བཏང་མདོ་པ་ལུང་པ་ནང་ལ་དགེ་ལུགས་པའི་དགོན་པ་ཆེ་ཤོས་ ད་ད་ལྟ་ལ་ཆ་བཞག་ན་གཉིས་ཡོད་རེད། ནི་ཡང་སྟེང་དགོན་པ་དང་གངས་དཀར་རྣམ་རྒྱལ་གླིང་གཉིས། ད་དེ་ཚོ་གི་ད་ཅིག་གྲྭ་མང་གི་མཆོད་འབུལ་ཚོགས་ཡག་དང་དེ་ནས་ཅིག་དེ་བྱེད་ཡག་ལ་སོགས་པ་དང་། ཨ་ནི་དམིགས་བསལ་ཡང་སྟེང་དགོན་པ་འདི་པ་ལ་ཨ་ནི་ནང་ཆོས་མང་པོ་ལེན་དེ་འདྲ་བྱས་ནས། ཨ་ནི་ང་ཚོ་དགོན་པའི་ཁ་འོག་ལ་མི་ཚང་སྟོང་ཕྲག་གཅིག་དང་ག་ལྷག་ཙམ་བརྒྱ་ལྷག་ཙམ་ཡོད་ས། དེ་ཚོ་གི་ཉིན་མོ་11་རིང་ལ་ཉི་མ་རྟག་པར་གྱི་དམིགས་བརྩེ་མ་བསགས། དེ་ནས་མཐའ་མ་དེ་ཁོ་རང་ཚོ་གཡང་འབེབས་སུ་ད་ལུང་པའི་གི་གཡང་ཉར་སོང་ཟེར་ནས། འོ་ད་དེ་འདྲའི་གི་ཞེ་པོ་གི་དེ་འདྲའི་གནང་བཞག་པ་དེ་འདྲའི་རེད་པ་རེད། དེ་ནས་ད་ཤར་དགའ་ལྡན་དང་ས་སྤོང་གཙོས་པའི་ད་འདི་པ་སྒང་ཁག་གི་དེ་ཚོ་གི་ཨ་ནི་བས་ད་རིན་པོ་ཆེ་ལ་ད་གལ་དགོས་ཡ་ཡོད་མ་རེད། དེ་ཡིན་ནའི་ད་དེ་འདྲའི་རེད་པ་ཅིག་ཚང་མ་དེ་འདྲའི་གནང་བཞག་པ་དེ་འདྲའི་རེད་པ་ཅིག་རེད། ད་རིན་པོ་ཆེ་གི་སྐུ་ཚེ་མཛད་པ་རགས་བསྡུས་ཙམ་པ་ཅིག་ངས་དེ་འདྲའི་རེད་པ་ཅིག་མ་གཏོགས་དེ་ག་བཞག་དགོས། ད་དེ་ནས་དེ་གི་ནང་ན་ལས་དངོས་གནས་དྲང་གནས་ཀྱི་སྐྱེས་བུ་དམ་པའི་གི་རང་རྟགས་གཙོ་བོ་ཆེ་ཤོས་དེ་ག་རེ་ང་རང་གི་མིག་གི་མདུན་ལས་མཐོང་བ་དེ་ག་རེ་རེད་ཟེར་ལབ་ན། དེ་ནས་རིན་པོ་ཆེ་ད་གཟའ་པ་སངས་ཉིན་མོ་དེ་ཨ་ནི་ཞལ་ལག་དང་ཆུ་མཆོད་ཀྱི་མཚམས་བཞག་པ་ཡིན་ཙང་། ཨ་ནི་ང་ཚོ་ཆོས་ཚོགས་ཀྱི་ཨ་ནི་རྒན་རིན་པོ་ཆེ་དགེ་བཤེས་བློ་བཟང་ཡེ་ཤེས་ཀྱིས་ནི་ལམ་སང་དེ་ནི་ཨ་ནི་དགེ་བཤེས་ཚོ་གདན་འདྲེན་ཞུས་ནས་དགེ་བཤེས་བདུན་ཐམ་པ་གདན་འདྲེན་ཞུས་པ་རེད། ད་ག་རང་ཨ་ནི་དགེ་བཤེས་བདུན་དེ་གཟའ་པ་སངས་སྤེན་པ་ནས་བྱས་བྱས་དེ་ནི་ཉི་མ་རྟག་པར་རེ་བཞིན་ཨ་ནི་གསང་བདེ་འཇིགས་གསུམ་གྱི་རྩ་རྒྱུད། རྟག་པར་རེ་བཞིན་གསང་བདེ་འཇིགས་གསུམ་གྱི་རྩ་རྒྱུད་སྐྱོར་དེ་རིན་པོ་ཆེ་གི་འཁྲིས་ལ་གསང་བདེ་འཇིགས་གསུམ་གྱི་རྩ་རྒྱུད་ཞུས་པ་རེད། དེ་ནི་དེ་ནང་བཞིན་གྱི་ད་ཤར་དགའ་ལྡན་ཡིན་ན་འདྲ་ན་ད་ཕ་ཡུལ་ཡིན་ན་ཚང་མ་དེ་རེད། ལྷག་པར་དུ་དེ་ནི་ད་དེའི་གོང་ལ་ཨ་ནི་ག་རེ་བྱས་པ་རེད་ཟེར་ལབ་ན། གཟའ་པ་སངས་ཀྱི་ཉིན་མོ་དེ་དེ་སྔོན་ལ་ནི་གོ་སྒྲིག་བྱས་ཚར། ཕ་ཡུལ་ལ་ཡ་ཨ་ནི་བདེ་མཆོག་གི་ཨ་ནི་བདག་འཇུག་ལེན་གྱི་ཡོད་རེད། ཕ་ཡུལ་དགོན་པ་ནང་བདེ་མཆོག་གི་བདག་འཇུག་ལེན། འདི་ནི་མ་བཀའ་བཏང་ཚར། ཕ་ཡུལ་ལ་བི་གའི་བདེ་མཆོག་གི་འདི་བྱས། དམིགས་བསལ་གྱི་བི་གའི་དགའ་ལྡན་དགོན་ལ་ཡ་ཨ་ནི་ཤར་དགའ་ལྡན་གྱི་འདུ་ཁང་ཆེན་པོ་འདི་ལ་བདེ་མཆོག་ལཱུ་ཡི་པ་གི་བདག་འཇུག་ལེན་ཡ་སུ་རེད། ཨ་ནི་སྐྱབས་རྗེ་རིན་པོ་ཆེ་གི་གདུང་རྟེན་སྐུ་མདུན་ལ་ཨ་ནི་བདེ་མཆོག་ལུས་དཀྱིལ་གྱི་བདག་འཇུག་ལེན་ཡ་རེད། འདི་ལ་ཡང་ཨ་ནི་ད་ག་རང་འདི་ལ་རྣལ་འབྱོར་མ་གི་བདག་འཇུག་དེ་དེ་ཚོ་སྔོན་ལ་ཉིན་མོ་ཁ་ཤས་གོང་ལ་གོ་སྒྲིག་བྱས་ཚར། བྱས་ཙང་ད་རིན་པོ་ཆེ་གི་མི་གས་ད་དགོངས་པ་རྫོགས་ཡ་ནི་ཕལ་ཆེར་གཏན་འཁེལ་རེད་ཤག་བསམ་ནས་དེ་ནི་དེ་བྱས་པ་རེད། བྱས་ཙང་ཏག་ཏག་ཁོ་ན་དེ་ཉིན་མོ་ད་ག་རང་གི་ཨ་ནི་བས་ག་ཟེར་དགོས་རེད། མི་གས་ག་ས་ང་ཚོ་འདི་ཨ་ནི་ཤར་དགའ་ལྡན་ནང་ལ་ཨ་ནི་བདེ་མཆོག་གི་ལཱུ་ཡི་པ་གི་བདག་འཇུག་དེ་རྫོགས་ལ་མ་ལ། ཨ་ནི་མི་གས་གདུང་རྟེན་རིན་པོ་ཆེའི་སྐུ་མདུན་ལ་ཨ་ནི་ལཱུ་ཡི་པ་གི་བདག་འཇུག་དེ་རྫོགས་ལ་མ་རྫོགས་ལ། ཨ་ནི་འདི་ལ་རྣལ་འབྱོར་མ་གི་བདག་འཇུག་དེ་མ་རྫོགས་དེ་འདྲ་ཅིག་སྐབས་ལ། ཨ་ད་རིན་པོ་ཆེ་ཕ་ཡུལ་ལ་ད་ག་རང་ཕ་ཡུལ་ལ་དེ་རྫོགས་ཚར་དེ་རེད། ཨ་དེ་ག་རང་གི་ཞོགས་ཀས་ཨ་ནི་གཟའ་པ་སངས་ཀྱི་ཉིན་མོ་འདི་དགོངས་པ་རྫོགས་པ་རེད། ལྷག་པར་དུ་ཨ་ནི་གཟའ་ཕུར་བུ་གི་དགོང་དག་དེ་ལ་ཨ་ནི་རིན་པོ་ཆེ་འདུག་སེ་མི་གས་དེ་ད་ག་སོ་ཁོ་ཚོ་མི་གས་དེ་གསང་འདུས་པ་བདེ་མཆོག་གི་རྩ་རྒྱུད་དུ་བཅུག་ཨ་ནི་འདུག་སེ་ནས་བདེ་མཆོག་གི་ཕྱག་ད་སྔགས་ཀྱི་ཕྱག་སྦྱོར་རང་བཞིན་འདུག་སེ་དེ་དགོང་མོ་དེ་འདུག་སེ་བཞུགས་སོང་། རིན་པོ་ཆེ་འདུག་སེ། ཨ་ནི་སང་ཉིན་ཞོགས་ཀས་དེ་མི་གས་ག་སོ་དགོངས་པ་རྫོགས་ཀྱི་འདི་སྐོར་ལ་ད་ག་རང་ཕྱག་སྦྱོར་ཁོ་ན་ཞིག་ནས་དགོངས་པ་རྫོགས། ད་ད་ལྟ་བར་དུ་ད་རེས་ཨ་ནི་སྤྱི་ཟླ་3་པ་གི་ཨ་ནི་ཚེས་པ་9་རེད། རིན་པོ་ཆེ་སྤྱི་ཟླ་2་པ་གི་ཚེས་པ་7་ལ་དགོངས་པ་རྫོགས་རེད། ད་ད་ལྟ་བར་དུ་ཟླ་བ་གཅིག་དང་ཞག་མོ་གཉིས་འགྲོ་རེད། གཉིས་ད་ལྟ་ཡིན་ནའི་ཞལ་རས་དེ་ཚོ་མི་གཅིག་པོ་གཅིག་རྐྱང་པ་ད་ལྟ་དཔེ་ཏོག་ཙམ་ཞལ་རས་ཀྱི་མདངས་དེ་ཚོ་ཏོག་ཙམ་ཡག་སོང་འདུག་ལྷག་པར་དུ་བི་གའི་གཟའ་པ་སངས་ནས་བཟུང་སྟེ་དེ་གོང་ལ་ཡ་ཨ་ནི་ཞལ་ལག་དང་ཐུག་ཐུག་པ་བྱོས་མར་ཨ་ནི་རིན་པོ་ཆེ་གི་ཞལ་ལག་མ་བྱོས་དུས་ལ་བི་གའི་ཞལ་རས་དེ་དྭངས་རུ་དྭངས་རུ་དྭངས་རུ་འགྲོ་གི་འདུག་བྱས་ཙང་དེ་འདྲ་རེད་པ་རེད། ད་འདི་ཚོ་ག་རེ་ཟེར་དགོས་རེད། སུ་གང་ཞིག་གིས་འབྲི་ནས་འབྲི་ཤེས་ཡ་ཡོད་མ་རེད། མ་ཤེས་ཏེ་དང་པོ་ནས་ང་ཚོ་མི་སྒེར་ཆ་དེ་ད་དགེ་བཤེས་མང་པོ་ཡོད་རེད། རྒན་གྱིས་དེ་འདྲ་གསུངས་སོང་། ད་ཕལ་ཆེར་རིན་པོ་ཆེ་འདི་འདྲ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 ་ཡིན་ས་རེད་ཟེར་གོ་སྒྲིག་འདི་ཚང་མ་བཟོ་དུས་སྐབས་ལ་ཨ་ནི་དེ་བྱས་པ་ནང་བཞིན་གྱི་ཏག་ཏག་ཁོ་རང་ཨ་ནི་གཟའ་པ་སངས་ཀྱི་ཞོགས་ཀས་དགོངས་པ་རྫོགས་སོང་། བྱས་ཙང་དེ་ཡིན་ཙང་ད་འདི་ང་ནི་དེ་སྔ་ཕན་ཆད་འདི་འདྲའི་བྱུང་བ་ཅིག་རྩ་ནས་མཐོང་མ་བྱུང་རེད་པ། བྱས་ཙང་དེ་ཡིན་ཙང་ད་སྐྱེས་བུ་དམ་པའི་གི་རང་རྟགས་དེ་ཡིན་གྱི་རེད་བསམ་གྱི་འདུག་ད་གང་ལྟར་ཨ་ནི་བོད་ཟླ་12་པའི་གི་ཚེས་པ་10་དེ་དཔལ་ཁ་ལོ་སྡོམ་པའི་གི་ནི་ད་དུས་ཆེན་ཆེ་ཤོས་དེ་ད་བོད་ཀྱི་དཔེ་བཀའ་ས་དགེ་བཀའ་རྙིང་ཚང་མ་ཐམས་ཅད་ཀྱི་ཡོངས་སུ་གྲགས་པ་དེ་རེད། བྱས་ཙང་དཔེར་ན་ཅིག་སྙེ་མོ་བོད་ཀྱི་བི་གའི་འཕན་ལམ་ཆེན་པོ་གི་ཚོགས་དུས་སྐབས་ལ་འགོ་བཙུགས་ཡས་ཁོ་ན་ད་ག་རང་བརྩི་གི་འདུག་བདེ་མཆོག་གི་དུས་ཆེན་འགོ་དང་པོ་དེ་ནས་བརྩི་གི་འདུག་བྱས་ཙང་དེ་ཡིན་ཙང་ཨ་ནི་དངོས་གནས་བཤད་ན་ད་ང་ཚོ་བསམ་པ་བཞིན་གཟའ་ཕུར་བུའི་ཉིན་མོ་དེ་རིན་པོ་ཆེ་གི་བླ་གཟའ་རེད། དུས་རྒྱུན་རིན་པོ་ཆེ་གི་ཨ་ནི་ཆོས་ཕྱོགས་ཀྱི་མཛད་པ་ག་རེ་བྱེད་ན་བླ་གཟའ་དེ་དེ་གལ་ཆེན་པོ་བརྩི་གི་རེད། སྤྱིར་བཏང་དུ་ཁྱད་པར་ཡོད་མ་སོ་སོ་གི་བསམ་པ་གི་ཐོག་ལས་ཁྱད་པར་ཡོད་རེད་གསུང་གི་རེད། བྱས་ཙང་དེ་འདྲ་ཡིན་ཙང་ཨ་ནི་དེ་དེ་ཡང་མེད་པ་བྱས་ཨ་ནི་ཏག་ཏག་ཁོ་རང་ད་འཁོར་ལོ་སྡོམ་པའི་གི་བདེ་མཆོག་གི་དུས་ཆེན་ཉིན་མོ་དེ་ཏག་ཏག་ཉིན་མོ་དུས་ཀྱི་ནང་སྤྲད་ནས་ད་སྲིད་སྤྱི་གི་སྤྲད་ནས་སྤྲད་མི་ཤེས་འདྲ་པོ་བྱས་འོ་འདུག་སེ་དེ་འདྲ་གནང་སོང་། བྱས་ཙང་དེ་གས་དེ་ད་ང་ཚོ་ཆོས་ལུགས་པའི་གི་ད་དེ་བྱེད་སྟངས་ལ་ད་སྐྱེས་བུ་དམ་པའི་གི་རང་རྟགས་ཟེར་ན་ད་དེ་ལས་ལྷག་པ་ངས་ཅི་ཡོད་ཀྱི་རེད་བསམ་གི་མི་འདུག་བྱས་ཙང་ཨ་ནི་རྗེ་རིན་པོ་ཆེ་ནས་བཟུང་སྟེ་དགའ་ལྡན་ཁྲི་ཐོག་105་པ་དེ་ད་ལྟ་བར་དུ་དགུང་ལོ་མཐོ་ཤོས་ཨ་ནི་དགའ་ལྡན་ཁྲི་ཟུར་གྱི་ཐོག་ལ་རྒྱུན་རིང་ཤོས་ འོ་ད་དེ་འདྲས་ཟེར་ནས་ད་སྐུ་ཚེ་འཕེན་པ་ཡོངས་སུ་རྫོགས་པ་ད་མཇུག་མ་རྫོགས་ཀྱི་བར་ད་དེ་འདྲས་རེད་ཟེར་ནས། ད་དེ་འདྲས་འདྲ་པོ་ཅིག་རེད་ཤག་ད་ར་དུས་འདྲ་པོ་ཅིག་རེད་བ། ད་རིན་པོ་ཆེ་གི་མཛད་པ་འདི་ཚོ་དཔེར་ན་ད་བེ་གའི་ཧ་མ་འདི་ནས་ནང་པའི་གི་སྐུ་ཚབ་ཞིག་ནས་བེ་གའི་བླ་ཆེན་སྤོག་དང་འདི་ཚོ་གི་ཚོགས་འདུའི་སྐབས་བཅར་བའི་སྐབས་ལ་དམིགས་བསལ་གྱི་རིན་པོ་ཆེའི་བཀའ་སློབ་འདི་ཚོ་ཞུ་གི་ཡོད། ད་འདི་ཚོ་ང་ཚོ་སྤྱི་བཏང་ནས་ཞུ་ཐུབ་མ་རེད། འོ་ད་འདི་འདྲས་ཟེར་ནས་བཞག་གི་ཡིན་རོ། རིན་པོ་ཆེ་གི་མཛད་པ་འདིའི་སྐོར་དེ། ད་འདི་ནས་དམིགས་བསལ་གྱི་དྲི་བ་དམིགས་སུ་བཀར་ནས་ད་དྲི་བ་གལ་ཆེན་པོ་ཁ་ཤས་ཤིག་འདུག་དེ་ངས་ད་རེས་ཅིག་ཞུ་ན་བསམ་སོང་དེ་ཡིན།